དེ་དག་ཐམས་ཅད་དག་པ་དག་པ་ཀུན་གྱི་དག་པའི་ཆོས་ཅན་དེ་བཞིན་ལྷ་དང་ལྷ་མིན་རྣམས་ཀྱི་དབང་པོ་དང་རྒྱལ་ཆེན་ལ་སོགས་ཆོས་ཀྱི་མཆོག་ལ་སྤྱོད་པ་སྤྱོད་པ་རྣམས་སངས་རྒྱས་སུ་རབ་ཏུ་ཞི་བདེ་བའི་རྒྱུར་གྱུར་པ་དེ་དག་ཉིད་ཀྱང་དག་པའི་ཆོས་ཅན་དེ་བཞིན། གང་དག་ཆོས་ཀྱི་མཐོང་བ་འཇིག་རྟེན་ན། དེ་བཞིན་སློབ་མར་བྱ་བ་གང་སུ་དག་དེ་ནི་འདོད་པའི་ཆོས་ཀྱི་འཇམ་དཔལ་གྱིས། ཉན་པར་འདོད་པ་དེ་དག་དེ་བཞིན་གཤེགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་རྣམས་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་བ་ཀུན། བུ་མེད་པ་སྐྱེ་མེད་པ། བྱེད་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ད་ལྟར་དུས་མེད་དུས་མེད་སྤྲོས་པ་ཉིད་ཞི། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཕུན་སུམ་ཚོགས་པ་བྷང་ག་ལའི་ཡུལ། ཆོ་རིགས་སེམས་དཔའ་ཟ་འོག་རྒྱལ་པོའི་རིགས། བྱང་ཆུབ་སེམས་དཔའ་ཞི་འཚོ་ཁྲོ་མོའི་ཡུལ། མ་སྨད་མཛེས་པའི་ཞལ་ལ་ཕྱག་འཚལ་ལོ། ཤེས་བྱའི་མཁའ་ལ་མཁྱེན་རབ་ཀྱི་ཀུན་གྱིས་མཛེས་པའི་འོད་སྟོང་གདུལ་བྱའི་གླིང་ལ། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། དཔལ་ལྡན་རྡོ་རྗེ་འཆང་དབང་རིགས་ཀུན་གཙོ་བོ། བླ་མ་ཀརྨ་པ། དཀྱིལ་འཁོར་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་འབྱོར་ཡི་དམ་རྣལ་འབྱོར། ཕྲིན་ལས་ཀུན་གྱི་བྱེད་པོར་དབང་བསྒྱུར་ཞིང་། དཔལ་ཆེན་ལྕམ་དྲལ་ལ་རྣལ་འབྱོར་རྩེ་གཅིག་གུས་པས་འདུད། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོས་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ད་དེ་རིང་འདི་ཆོས་ཐུན་ཐེངས་བཞི་པ་འདིའི་ཐོག་ལ་ཡང་ཕེབས་པའི་གི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཞོགས་པ་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་གི་བརྗོད་གཞི་དེ་ཡང་རྩ་བའི་ཆ་ནས་ཁ་སང་ཐར་རྒྱན་གྱི་གཞུང་ཚིག་དེ་གཅིག་པ་གཅིག་རྐྱང་རེད། དེ་ལ་ཡང་དེ་ནས་མུ་མཐུད་ནས་ད་གཞུང་ཚིག་གསར་པ་གི་སྣོན་ཡ་མིན། ཡིན་ན་ཡང་ད་ཁ་སང་དེ་འདྲ་ཡིན་དུས་ད་ཁ་སང་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་རྣམ་པ་གསུམ་བྱས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རྣམ་པ་གསུམ་དེ། ཚུལ་ཁྲིམས་གསུམ་གྱི་ངོ་བོ་དང་། ཨ་ནི་ལྷག་པར་དུ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སྐོར་ལ་ཡང་རྒྱས་ཙམ་རབ་ཏུ་ཞུས་པ་རེད། ད་དེ་རིང་འདི་མུ་མཐུད་བྱས་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ནང་ལོགས་ནས་སེམས་ཅན་དོན་བྱེད་11་གི་སྐོར་དེ་མུ་མཐུད་ནས་ཞུ་ཡག་ཡིན། ད་དེ་ལ་ཡང་ཅིག་སེམས་ཅན་དོན་བྱེད་ཟེར་ཡག་དེ་ག་རེ་ལ་ཟེར་ཡོད་རེད་ཟེར་ལབ་ཡིན་མིན་ན། སེམས་ཅན་དོན་བྱེད་ཟེར་ཡག་དེ་སེམས་ཅན་གྱི་དོན་བྱེད་སྟངས་ཅིག་ལ་ཡང་གོ་དགོས་ཀྱི་ཡོད་པ་རེད། འདིར་བཤད་པའི་གི་དོན་བྱེད་11་འདི། སེམས་ཅན་གྱི་དོན་བྱེད་སྟངས་མང་པོ་ཅིག་ཡོད་པའི་ནང་ནས་ད་གལ་ཆེ་བ་11་དེ་ཟུར་དུ་བཏོན་ནས་གསུང་གི་ཡོད་པ་ཡིན་པ་རེད། ད་འདི་ཚོ་ཚང་མ་ལོག་ཅིག་ཐེག་པ་ཆེན་པོའི་གི་མདོ་སྡེ་མང་པོའི་ནང་ལོགས་ལ་ཡང་ཁ་འཐོར་གྱི་ཚུལ་དུ་ཡོད་པ་ལས་ཕྱོགས་གཅིག་ཏུ་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་འཕགས་པ་ཐོགས་མེད་ཀྱིས་ཕྱོགས་གཅིག་ཏུ་བསྡུས་ནས་གསུངས་བཞག་པ་ཅིག་ཡིན་ས་རེད། དེ་རིང་ད་ཁ་སང་དོན་བྱེད་དྲུག་པའི་བར་དུ་ཞུས་ཟིན་པ་རེད། ད་དེ་རིང་མུ་མཐུད་ནས་དོན་བྱེད་བདུན་པ་ནས་ཞུ་ཡག་འདུག་ཟིན། ད་དོན་བྱེད་བདུན་པ་དེ་ག་རེ་རེད་ཞུས་པ་ཡིན་ན། གནས་འཆའ་བར་འདོད་པའི་དོན་བྱེད་པ་ཟེར་དེ་རེད། དེ་ལ་ཡང་ད་སྡོམ་པ་20་པའི་ནང་ལོགས་ལ་ཡང་། འཁོར་རྣམས་ཀྱི་ནི་དོན་མི་བྱེད་གསུང་ཡ་དེ་དང་དོན་དག་གཅིག་པ་ཆགས་ཀྱི་རེད། ད་སྡོམ་པ་20་པ་དེ་མི་མཐུན་པའི་ཉེས་བྱས་ཀྱི་ཕྱོགས་ནས་ཚུལ་གསུངས། ད་དེ་ས་སྡེ་ནས་མར་གསུངས་བཞག་པ་དེ་མཐུན་ཕྱོགས་བསྒྲུབ་བྱའི་ཆ་ནས་གསུངས་བསྡད་ཡག་ཅིག་དེ་འདྲས་ཀྱི་ཁྱད་པར་མ་གཏོགས་པའི་དོན་དག་གཅིག་པ་ཡིན་པ་རེད། ད་འཁོར་རྣམས་ཀྱི་ནི་དོན་མི་བྱེད་ཟེར་འམ། ད་གང་ལྟར་གནས་འཆའ་བར་བྱེད་པའི་དོན་བྱེད་པ་ཟེར་དེ་གི་ད་སྒྲུབ་ཕྱོགས་ནས་བཤད་པ་ཡིན་པས་ན། ད་ག་རེ་ཟེར་དགོས་རེད་ཟེར་ན། དེ་ལ་ཡང་སྔོན་མ་བོད་ལ་ཡང་ཚོགས་པ་སྐྱོང་བ་དང་གྲྭ་པ་སྡུད་པ་ཟེར་ཅིག་བོད་ཀྱི་བླ་མ་གོང་མ་རྣམ་པ་ཚོའི་རྣམ་ཐར་ནང་ལོགས་ལ་ཡང་ཡང་ནས་ཡང་དུ་ཡོང་འདུག་བ། ཚོགས་པ་སྐྱོང་བ། གྲྭ་པ་སྡུད་པ་ཟེར་ཅིག་ད་དེ་དང་གཅིག་པ་རེད། མདོར་ན་གནས་འཆའ་བ་ཟེར་དེ། འཁོར་སློབ་མ་བསྡུ་ཡག་ཅིག་ལ་ཡ་གོ་དགོས་ཡོད་ས་རེད། སྤྱིར་བཏང་གི་གནས་འཆའ་བ་ཟེར་ཡག་གི་ཚིག་དེ་གི་ངོ་ཐོག་ནས་བཤད་པ་ཡིན་པས་ན། གོ་རྒྱུ་གཉིས་ཡོད་པ་རེད། ག་རེ་ཟེར་ན། གཅིག་དེ་སྤྱིར་བཏང་ཟང་ཟིང་གི་སྐབས་ལ་ཡ་ གནས་མལ་སྦྱིན་པའམ་གནས་ཚང་གཡར་བ་ལྟ་བུ་ཅིག་ལ་གོ་ཆོག་གི་ཡོད་ས་རེད། ཆོས་ཀྱི་སྐབས་ལ་ཡང་འདུལ་བའི་ནང་ལ་ཡང་གནས་ཀྱི་བླ་མ་ཟེར་ཡ་ཅིག་ཡོད་རེད། བྱས་ཙང་དེ་ནང་བཞིན་གྱི་ཅིག་ཆོས་ཀྱི་ལམ་སྟོན་བྱེད་ཡ་དང་འགན་ཁུར་ལེན་པ་དེ་འདྲ་ཅིག་ལ་གོ་དགོས་ཡོད་ས་རེད། དེ་ཡིན་དུས་ཙང་མདོར་ན་དེ་གནས་འཆའ་བ་ཟེར་ཡ་དེ་ཅིག་གནས་ཚང་གཡར་བ་གཅིག་པུ་ཙམ་ལ་གོ་ཡ་མ་ཡིན་པ། དེ་ནས་ཅིག་ཆོས་ཀྱི་ལམ་སྟོན་བྱེད་ཡ་དང་དེ་ལ་ཡ་དེ་ནས་ཅིག་ཆོས་ཀྱི་ཐོག་ནས་དགེ་རྒན་འམ་བླ་མ་ཅིག་གི་འགན་འཁུར་ཡ་དེ་འདྲ་ཅིག་ལ་གོ་ཆོག་གི་ཡོད་པ་འདྲ། ད་དེ་ནས་ཡིན་དུས་ཙང་ནས་སྤྱིར་བཏང་གི་བླ་མ་ཅིག་གི་སྐུ་མདུན་ལ་ཡ་ཡོང་ཚད་ཐམས་ཅད་ཐར་པ་འདོད་ནས་ཡོང་ངེས་པ་ཡོད་མ་རེད་པ། ག་རེ་ཟེར་ན་ཅིག་ཚང་མ་སྐྱེས་ཡོང་དུས་ནས་ཆོས་པ་ཆོས་རྐྱང་ཅིག་ཆགས་ནས་བསྡད་ཡོད་མ་རེད། ཆོས་པ་ཆགས་པ་ལ་ཡ་ལམ་ལྔ་ས་བཅུ་ལ་སོགས་པའི་བརྒྱུད་རིམ་མང་པོ་བརྒྱུད་དེ་འགྲོ་དགོས་ཀྱི་རེད་མ་གཏོགས་པའི་གི་བླ་མའི་སྐུ་མདུན་དུ་སླེབས་པ་ཙམ་ཞིག་གིས་དབུ་ལ་གཙུག་ཏོར་དང་ཞབས་ལ་འཁོར་ལོ་སྐྱེ་གི་མ་རེད་པ། བྱས་ཙང་བླ་མ་དེ་དེ་plastic surgery སོགས་མ་རེད་པས། གཟུགས་འགྱུར་གཤག་བཅོས་བྱེད་མཁན། གཟུགས་པོ་ལ་ཅིག་ཨམ་ཅོག་བཟོ་ལྟ་ཡག་པོ་མེད། སྣ་ཁུག་བཟོ་ལྟ་ཡག་པོ་མེད་ན་བཟོ་ལྟ་བཟོ་མཁན། ཨམ་ཅོག་བཟོ་ལྟ་ཡག་པོ་མེད་ན་བཟོ་ལྟ་བཟོ་མཁན་བཟོ་ཡག་འདུག་བ། དེང་སང་དེ་འདྲ་བླ་མ་དེ་དེ་འདྲས་ཀྱི་པའི་གཟུགས་པོ་བཟོ་ལྟ་བཟོ་ནས་གཤག་བཅོས་བཏང་མཁན་ཅིག་མ་རེད་པ། བྱས་ཙང་དཀའ་ལས་མང་པོ་ཅིག་བརྒྱབ་ནས་གཞི་ནས་ཅིག་ཆོས་པ་བཟང་པོ་ཅིག་ཆགས་ཐུབ་ཡོད་རེད་པ། ད་ནང་བཞིན་གྱི་དཔེར་ན་དགོན་པའི་འགྲམ་ལ་ཡ་ཁྱི་མང་པོ་འཁོར་གྱི་ཡོད་པ་ནང་བཞིན་གྱི་ཟ་རྒྱུ་འཐུང་རྒྱུ་ཅིག་ཡོད་པ་ཡིན་པ་ན་ཚང་མ་འཁོར་ཡོང་དགོས་པ་རེད། དཔེར་ན་ང་ཚོ་བཀའ་བརྒྱུད་སྨོན་ལམ་ལྟ་བུ་ལ་ཆ་བཞག་པ་ཡིན་པ་ན་བཀའ་བརྒྱུད་སྨོན་ལམ་ཚུགས་པའི་སྐབས་ལ་གཡས་གཡོན་ལ་ཟ་ཁང་དང་ཚོང་ཁང་མང་རུ་འགྲོ་གི་འདུག་བ། སྤྲང་པོ་ཡིན་ནའི་མང་རུ་འགྲོ་གི་འདུག་བ། ཐ་ན་པའི་རྐང་གསུམ་འཁོར་ལོ་གཏོང་མཁན་ཟེར་ན་འདྲ་འདུག་རི་ཤོག་བ་ལ་སོགས་མ་རེད་པས། རི་ཤོག་གཏོང་མཁན་ཚུན་ཆད་སྐྲ་བཞར་ཆོས་གོས་གྱོན་ནས་ན་མོ་བུདྡྷ་ཡ་ཟེར་ནས་སླེབས་ཡོང་གི་འདུག་བ། བྱས་ཙང་ཁོ་ཚོ་ལ་ཁག་ཡོད་མ་རེད། ང་ཚོ་ཕལ་ཆེ་བ་མངོན་གསལ་དོད་མ་དོད་ཅིག་རེད་མ་གཏོགས་ཨ་ནི་ཁོ་ཚོ་ནང་བཞིན་ཟང་ཟིང་ལ་འཁོར་བསྡད་པ་ཕལ་ཆེར་གཅིག་པ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཐེག་པ་ཆེན་པོའི་མདོ་སྡེ་དེ་ཚོའི་ནང་ལོགས་ལ་ཡ་དང་པོ་ཟང་ཟིང་གི་འཁོར་བསྡུ་དགོས་རེད་གསུངས་ཡོད་རེད། དེ་གསུང་ཡག་དེ་ལ་གནད་འགག་ཆེ་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་རང་གི་གནས་སྟངས་དང་བསྟུན་ནས་ཅིག་རང་གི་འཁྲིས་ལ་ཡོང་མཁན་རང་གི་རྩ་ལ་ཡོང་མཁན་དེ་ཚོ་ལ་ཡང་བསྡད་ས་མེད་པ་ལ་བསྡད་ས་སྤྲད། ཟས་གོས་མེད་པ་ལ་ཡང་ཨ་ནི་རང་གི་ཟས་གོས་དང་མཉམ་དུ་ལོངས་སྤྱད་ནས། ཐོག་མར་ཟང་ཟིང་གི་སྒོ་ནས་ཅིག་སློབ་མ་བསྡུ་ཡག་དང་སློབ་མའི་དོན་བྱེད་དགོས་ཀྱི་རེད། གལ་སྲིད་མཐུན་རྐྱེན་གྱིས་མ་འདང་པ་ཡིན་པ་ཡིན་ན་ཅིག་ཆོས་དང་མཐུན་པའི་གི་ཟས་གོས་ཞབས་འདེགས་སློང་དགོས་ཡོད་ན་རེད། བསོད་སྙོམས་བསྡུ་དགོས་ཡོད་ན་རེད། གང་ཡོང་ཅི་ཡོང་བྱས་ནས། མདོར་ན། ཞལ་འདེབས་ཐོབ་པ་འདི་ཚོ་རང་གཅིག་པུས་བེད་སྤྱོད་མི་གཏོང་བར་སེར་སྣ་མེད་པའི་སྒོ་ནས་ཐུན་མོང་དུ་ལོངས་སྤྱོད་དགོས་རེད་གསུངས་རེད། ད་ཟང་ཟིང་གི་སློབ་མ་བསྡུས་ཚར་བའི་རྗེས་ལ་ཡང་དེ་ནི་སློབ་མ་དེ་ཚོའི་གི་ཅིག་བློ་སྣ་ཆོས་ལ་ཁྲིད་གང་ཐུབ་བྱེད་དགོས་རེད། བློ་ཆོས་དང་མཐུན་ཅི་ཐུབ་ཅིག་འབད་རྩོལ་བྱེད་དགོས་རེད། དེ་ཡང་ཅིག་གང་བྱུང་བྱུང་མ་ཡིན་པ། སློབ་མ་དེ་ལ་ཡང་ཆོས་གང་འདྲ་ཞིག་ཅིག་འཆད་ལུགས་དང་སྒོམ་ལུགས་གང་འདྲ་ཅིག་གིས་ཕན་ཐོགས་ས་རེད་མ་རེད་བརྟག་དཔྱད་བྱེད་དགོས་རེད། བླ་མ་མངོན་ཤེས་ཡོད་པ་ཅིག་ཡིན་པ་ཡིན་ན་ནི་ཁོ་རང་མངོན་ཤེས་ཀྱིས་གཟིགས་ནས་ད་ཁོ་བརྟག་དཔྱད་ཞེ་དྲག་བྱེད་དགོས་མ་རེད། ནམ་ག་ཚོད་རྗེས་དཔག་གི་ཐོག་ནས་བརྟག་དཔྱད་བྱེད་དགོས་མ་རེད། མངོན་སུམ་གྱིས་གཟིགས་ཡོང་དགོས་རེད། ད་མངོན་ཤེས་མེད་ན་ནི་སློབ་མ་དེ་དང་ཅིག་སློབ་མ་དེ་ལ་རྒྱུས་ལོན་པར་བྱས། འདྲིས་ཤིང་གཤིབ་པར་བྱས་ནས་རིགས་ཤེས་ཀྱི་སྒོ་ནས། ད་དང་པོ་སློབ་མ་དེ་ཚོའི་གི་སེམས་རྒྱུད་ལ་ཡང་ཉོན་མོངས་པ་ག་རེ་ཆེ་འདུག་ཉོན་མོངས་པ་འདོད་ཆགས་ཤས་ཆེ་བ་རེད་འདུག་དང་། ཨ་ནི་ཉོན་མོངས་པ་གཏི་མུག་ཤས་ཆེ་བ་རེད་འདུག་ཨ་ནི་ཉོན་མོངས་པ་ཞེ་སྡང་ཤས་ཆེ་བ་རེད་འདུག་བརྟག་དཔྱད་བྱེད་དགོས་རེད། དེ་དང་མཐུན་པའི་སྒོ་ནས་ཨ་ནི་ཆོས་གནང་དགོས་རེད། དེ་ལ་ཡང་ང་ཚོས་དཔེ་མཚོན་རེ་ཞུས་པ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡ། ཉོན་མོངས་པ་འདོད་ཆགས་ཤས་ཆེ་བ་གཅུང་དགའ་བོ་ལྟ་བུ། ཉོན་མོངས་པ་ཞེ་སྡང་ཤས་ཆེ་བ་སོར་མོའི་ཕྲེང་བ་ཅན་ལྟ་བུ། ད་ཉོན་མོངས་པ་གཏི་མུག་ཤས་ཆེ་བའི་གྲངས་ལ་འདྲེན་ཆོག་གི་ཡོད་ས་རེད། དཔེར་ན་འཕགས་པ་ལམ་འདྲེན་ལྟ་བུ། ད་དེ་ཚོ་ལ་ཡ་རང་རང་དང་འཚམས་པའི་གི་ཅིག་ཆོས་གནང་སྟངས་ཟེར་ནའི་འདྲ་འདུག་ལམ་ལ་ཁྲིད་སྟངས་ཡོད་པ་ཡིན་པ་རེད། དེ་ནས་ག་རེ་བྱེད་དགོས་རེད་ཟེར་ན། སློབ་མ་ཚོའི་གི་དབང་པོ་རྟུལ་པོ་དང་དབང་པོ་རྣོན་པོ་གང་ཡིན་བརྟག་དཔྱད་བྱེད་དགོས་རེད། དེ་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡང་། ཤཱ་རིའི་བུ་དང་མོའུ་འགལ་བུ་དེ་ཐོག་མར་ཅིག་དམ་པའི་ཆོས་ལ་ཡང་བློ་ཁུག་ཡག་ཟེར་ནའི་འདྲ་འདུག་ཨ་ནི་ཅིག་དད་པ་སྐྱེ་ཡག་ལ་ཡ། དེ་ནས་འཕགས་པ་རྟ་ཐུལ་གྱིས་ཨ་ནི་ཅིག་འདུལ་དགོས་པ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་པ། ད་ག་ནང་བཞིན་གྱི་རྗེ་བཙུན་མི་ལ་རས་པ། རོང་སྟོན་ལྷ་དགའི་སྐུ་མདུན་ལ་བཅར། ད་རོང་སྟོན་ལྷ་དགའ་གིས་དང་པོ་ཅིག་ད་ངའི་ཆོས་དེ་དཔེ་མི་སྲིད་པའི་ད་ཅིག་རྫོགས་པ་ཆེན་པོའི་ཆོས་དཔེ་མི་སྲིད་ད་རྩ་ཆེན་པོ་ཞེ་པོ་ཅིག་ནང་སྒོམ་ན་ནང་སངས་རྒྱ། ནུབ་སྒོམ་ན་ནུབ་སངས་རྒྱ། དེ་འདྲ་ཡིན་གསུངས་བཞག་དུས། ཨ་ནི་མི་ལ་རས་པ་དེ་ཨ་ནི་ཁོ་རང་པས་ད་ང་ཅིག་མཐུ་རྒྱག་པ་ཡོང་དུས་པས་ག་རེ་ཞུ་རེད་ཅིག་ཉི་མ་བདུན་ཕྲག་གཅིག་ཙམ་མཐུ་ཡི་རྟགས་ཐོན་སོང་། ད་ཆོས་སྒྲུབ་ག་ཡོང་དུས་ད་འདི་འདྲས་པས་ཅིག་ཉིན་སྒོམ་ན་ཉིན་སངས་རྒྱས་འགྲོ། ནུབ་སྒོམ་ག་རེ་ཞུ་མཚན་སྒོམ་ན་མཚན་སངས་རྒྱས་འགྲོ། དེ་འདྲས་ཆོས་ཐོབ་ན་ང་དཔེ་སྐལ་པ་བཟང་པོ་ཞེ་པོ་ཅིག་ཡིན་ས་རེད་བསམ་ནས། ཨ་ནི་ཆོས་མ་སྒོམ་པ་རེད། དེ་འདྲས་གསུང་ཡག་ཡོད་རེད་བ། ཡིན་ན་ཡང་ད་ཐ་མ་ཐ་མ་དེ་ལ་ཡང་ཨ་ནི་རོང་སྟོན་ལྷ་དགའ་གིས་ཨོ་ད་ངས་ཁྱོད་རང་ལ་དང་པོ་སྐད་ཆ་བཤད་དུས་ཏོག་ཙམ་ཅིག་ངས་ཏོག་ཙམ་ཧམ་པ་ཚ་དྲགས་ཡིན་ས་རེད། འདིའི་སྒང་ལ་ཁྱོད་རང་ཅིག་འདུལ་བའི་སྐལ་པ་དེ་ང་ལ་མི་འདུག་ཨ་ནི་ཁྱོད་རང་ལྷོ་བྲག་མར་པ་ལོ་ཙཱ་ཟེར་ཆོག་དེའི་སྐུ་མདུན་བཅར་ན། དེ་དང་ཨ་ནི་ཁྱོད་རང་ལས་འབྲེལ་ཡོད་ས་རེད་ཅེས་གསུངས་པ་རེད་བ། འོ་ད་དེའི་བཟོ་འདྲ་ད་གང་ལྟར་དབང་པོ་རྣོ་རྟུལ་ཟེར་ནའི་འདྲ་འདུག་ཁམས་དབང་མོས་པ་ལ་བརྟགས་ནས་ཆོས་བྱེད་དགོས་ཀྱི་རེད། དེ་ནས་སློབ་མ་དེ་ཁ་ཏོན་ལ་མོས་པ་རེད་འདུག་དང་ཡང་ན་ཐོས་པ་ལ་མོས་པ་རེད་འདུག་བསམ་པ་ལ་མོས་པ་རེད་འདུག་སྒོམ་པ་ལ་མོས་པ་རེད་འདུག་གང་ཡིན་བརྟག་དཔྱད་བྱེད་དགོས་རེད་གསུངས། དེའི་རྗེས་སུ་ད་འདོད་ཆགས་ལ་སོགས་པའི་བག་ཆགས་སམ། ཡང་ན་ཅིག་བག་ཆགས་ཟེར་ད་མངོན་གསལ་དོད་པོ་མེད་པའི་སྐྱོན་ཟེར་ན་འདྲ་འདུག་མངོན་གསལ་དོད་པོ་མེད་པའི་ད་ཅིག་ཉོན་མོངས་པ་ནམ་རྒྱུན་མངོན་གསལ་དོད་པོ་མེད་པ་ཅིག་ཡིན་ན་ཡང་ཁོ་རང་གི་ཅིག་གཤིས་ཀྱི་གཏིང་ཟེར་ན་འདྲ་འདུག་སེམས་ཀྱི་གཤིས་ཀ་ལ་ཡང་གོམས་པ་ཤུགས་ཆེན་པོ་ཡོད་བསྡད་པ། དེ་འདྲས་ཀྱི་སྐྱོན་ཡིན་ན་ཡང་ཡོང་གི་ཡོད་པ་ཡིན་པ་རེད། ད་དེ་ཚོ་ཡང་ཁོ་དུས་ཚོད་རིང་པོ་ཅིག་ལ་བརྟག་དཔྱད་ཞིབ་མོ་བྱེད་དགོས་ཡ་ཡིན་དུས་ཙང་དེ་ཚོ་བརྟག་དཔྱད་བྱེད་དགོས་རེད། དེ་ཚོ་བརྟག་དཔྱད་བྱས་ཚར་བའི་རྗེས་ལ་ཡང་དེ་ནས་དེ་དག་དང་འཚམས་པའི་ཆོས་ཀྱི་སྒོ་སྣ་ཚོགས་བསྟན་དགོས་རེད། ད་ཆོས་ཀྱི་སྒོ་མོ་84000་བྱེད་ཀྱི་ད་ཆོས་ཀྱི་སྒོ་དང་ཅིག་ཆོས་ཀྱི་རྣམ་གྲངས་མཐའ་ཡས་པ་ཡོད་པ་ཡིན་ན་ཡང་ད་དེ་དག་ཐམས་ཅད་ཚུར་བསྡུས་བཞག་པ་ཡིན་ན་གདམས་ངག་བརྒྱད་ཟེར་བ་དེ་ཡིན་པ་རེད། གདམས་ངག་བརྒྱད་ཟེར་ཡ་དེ་ག་རེ་ཟེར་ན་རིམ་པས་བཞིན་དུ། ད་དཔེར་ན། ཉོན་མོངས་པ་འདོད་ཆགས་ཤས་ཆེ་བ་ཡིན་ན་མི་སྡུག་པ་བསྒོམ་པ། དེ་ནས་གཉིས་པ་དེ་ཉོན་མོངས་པ་ཞེ་སྡང་ཤས་ཆེ་བ་ཡིན་ན་བྱམས་པ་བསྒོམ་པ། དེ་ནས་ཉོན་མོངས་པ་གཏི་མུག་ཤས་ཆེ་བ་ཡིན་ན། ད་ཅིག་བྱིང་བ་ལ་སོགས་པའི་གཏི་མུག་བྱིང་བ་དང་རྒོད་པ་ལ་སོགས་པའི་གཏི་མུག་ཤས་ཆེ་བ་ཡིན་ན། དེ་ནས་ཅིག་ཡང་དབུགས་འབྱུང་རྔུབ་སྒོམ་ཡག་དེ་ནས་ཅིག་གནས་ལུགས་ལ་རྨོངས་པའི་གི་ག་རེ་ཟེར་འཁོར་བ་ལ་འཇུག་ལྡོག་ཟེར་བ་རེད། འཁོར་བ་ལ་འཇུག་ལྡོག་གི་གནས་ལ་རྨོངས་པ་ཡིན་པས་ན་རྟེན་འབྲེལ་ཡན་ལག་12་སྒོམ་ཡག་དེ་ནས་ཤེས་བྱའི་གི་རྣམ་གྲངས་ལ་རྨོངས་པ་ཡིན་ན་ཕུང་ཁམས་སྐྱེ་མཆེད་ལ་སོགས་པའི་གི་དབྱེ་བ་བསྟན་ཡག་དེ་ནས་དེའི་རྗེས་ལ་ཡང་དེ་བཞིན་དུ་ཅིག་ཟབ་མོའི་དོན་ལ་རྨོངས་པ་ལ་ཡང་དབུ་མའི་ལྟ་བ་བསྟན་ཡག་ད་དེ་བཞིན་དུ། བདུན་པ་དེ་ལ་ཡང་མ་བྱས་པ་བྱས་སོ་སྙམ་པའི་ང་རྒྱལ་སྤོང་ཡ་དང་བརྒྱད་པ་དེ་མ་ཐོབ་པ་ཐོབ་སོ་སྙམ་པའི་ང་རྒྱལ་སྤོང་ཡ་གསུང་ཡ་དེ། སྤོང་དུ་འཇུག་པ་གསུང་ཡ་དེ་ཡིན་པ་རེད། དེ་ག་རེ་ཟེར་ན་ད་དང་པོ་དེ་མངོན་པའི་ང་རྒྱལ་ཡིན་པ་གང་ཞིག་ཅིག་ལ་ཡ། མངོན་པའི་ང་རྒྱལ་ཟེར་ཡ་དེ་ཅིག་ངས་དངོས་གནས་ཅིག་བྱས་ཡོད་བསམ་པ་རུ་ཅིག་ཁོས་ཞེ་ཐག་པ་ནས་དྲན་བསྡད་ཡ་ཅིག་དེ་འདྲ་ཅིག་རེད་འདུག་ཨ། དེ་འདྲ་ཡིན་དུས་ད་དང་པོ་དེ་མ་བྱས་པ་བྱས་སོང་བསམ་ཡ་དེ་སྤྱོད་པའི་ཐོག་ནས། ད་ངས་ཅིག་མ་བྱས་པ་ཅིག་བྱས་པ་ཡིན་བསམ་བསམ་རུ་ཅིག་ དེ་འདྲས་ཀྱི་ཅིག་སྤྱོད་པའི་ཐོག་ནས་ང་རྒྱལ། ང་ཐོས་བསམ་ཞེ་པོ་ཅིག་ཡོད། མཁས་པ་ཆེན་པོ་ཞེ་པོ་ཅིག་ཡོད་བསམ་བསམ་རུང་དེ་འདྲས་ཀྱི་ཐོག་ནས་ཅིག་ཟེར་ན་འདྲ་འདུག་ང་ད་ཅིག་ག་རེ་ཞུ་རེད་ཅིག་བརྩོན་འགྲུས་ཆེན་པོ་ཞེ་པོ་ཅིག་ཡིན་བསམ་བསམ་རུང་དེ་འདྲས་ཀྱི་ཐོག་ནས་སྤྱོད་པའི་ཐོག་ནས་མངོན་པའི་ང་རྒྱལ་སྤོང་ཡ་དེ་ཡིན་པ་འདྲ། གཉིས་པ་མ་ཐོབ་པ་ཐོབ་སོང་སྙམ་པ་ཟེར་ཡ་དེ་རྟོགས་པའི་ཐོག་ནས། སྟོང་ཉིད་ཀྱི་དོན་མ་རྟོགས་པ་ལ་ད་ཕལ་ཆེར་སྟོང་ཉིད་ཀྱི་དོན་ཅིག་རྟོགས་ཡོད་ས་ཡོད། ཕྱག་རྒྱ་ཆེན་པོའི་དོན་མ་རྟོགས་པ་ལ་ཕྱག་རྒྱ་ཆེན་པོའི་དོན་རྟོགས་ཡོད་ས་ཡོད། བསམ་བསམ་རུང་དེ་འདྲས་ཀྱི་མངོན་པའི་ང་རྒྱལ་སྐྱེ་ཡ་དེ་དག་ཐམས་ཅད་སྤོང་བཅུག་དགོས་རེད། ད་སྐབས་འདི་ལ་ང་རྒྱལ་སྤོང་ཡ་དེ་གལ་ཆེན་པོ་ཅིག་གསུངས་འདུག་བ། བྱས་ཙང་ནམ་རྒྱུན་བོད་ཀྱི་གཏམ་དཔེ་ལ། ང་རྒྱལ་གྱི་སྒང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར་གསུང་ཡ་ཡོད་རེད། དེ་ག་རེ་ཟེར་ན་ད་ཁོ་ང་རྒྱལ་སྐྱེས་ཕྱིན་ཆད་ལ་ཡ་ཨ་ནི་ཡོན་ཏན་ལོབས་ཀྱི་མ་རེད། ཨ་ནི་རང་ཉིད་ཡར་རྒྱས་འགྲོ་གི་མ་རེད། དེ་ནས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་རྒྱལ་བཅག་ཡ། ང་རྒྱལ་སྤོང་དུ་འཇུག་ཡ་དེ་རང་གི་ཉམས་རྟོགས་གོང་འཕེལ་དུ་ཡོང་ཡ་ལ་ཡ་གལ་ཆེན་པོ་ཅིག་ཡིན་པ་འདྲ། དེ་བཞིན་དུ་ད་རྗེས་སུ་བསྟན་པ་ལྔ་ཞེས་པ་ཡང་གསུངས་ཡོད་པ་ཡིན་པ་རེད། རྗེས་སུ་བསྟན་པ་ལྔ་ཟེར་ཡ་དེ་ག་རེ་ཟེར་ན། རང་གི་སློབ་མ་ལ་ཡ་མི་དགེ་བའི་སྤྱོད་པ་བྱེད་མ་བཅུག་པ་བཀག་འགོག་བྱེད་ཡ་དེ་གཅིག་དེ་ནས་གཉིས་པ་དེ་དགེ་བའི་སྤྱོད་པ་ནི་བྱེད་དུ་བཅུག་ཡ་དེ་གཉིས། དེ་ནས་དགག་བྱ་དང་དགོས་པ་ལ་བསྟུན་ནས་སྤྱོད་པ་བྱེད་དུ་འཇུག་ཡ་དེ་གསུམ། དེ་ནས་ནོར་འཁྲུལ་བྱེད་མཁན་ལ་ཡང་ཕན་སེམས་ཀྱི་སྒོ་ནས་སྐྱོན་ཐེར་འདོན་བྱེད་ཡ་གི་བཞི། སྤྱོད་པ་བཟང་པོ་བྱེད་མཁན་རྣམས་ལ་ཡང་ཡོན་ཏན་དང་ཕན་ཡོན་བཤད་ནས་སེམས་དགའ་བར་བྱེད་ཡ། དེ་ལྔ་པོ་དེ་ཡིན་པ་རེད། མདོར་ན་འདི་གི་ད་གདམས་ངག་བརྒྱད་དང་། རྗེས་སུ་བསྟན་པ་ལྔ་ལ་སོགས་པ་འདི་ཚོ། ས་སྡེ་ལྔའི་ནང་ལོགས་ལ་གསུང་གི་ཡོད་ས་རེད་ལ། གཙོ་བོ་ངས་འདིར་ཞུ་ཡ་དེ་སློབ་དཔོན་བྱང་ཆུབ་བཟང་པོའི་གི་སྡོམ་པ་20་པའི་དཀའ་འགྲེལ་ནང་ལ་གསུངས་པ་ནང་བཞིན་ཞུ་གི་ཡོད། མདོར་ན། གནས་འཆའ་བར་འདོད་པ་ཟེར་ཡག་གི་དོན་དག་བསྡུས་ནས་ཞུས་པ་ཡིན་པས་ན། རང་གི་རྗེས་སུ་འཇུག་པ་རྣམས་ཟང་ཟིང་དང་ཆོས་གཉིས་ཀའི་སྒོ་ནས། ཅིག་ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཕན་པའི་གི་ལམ་སྟོན་བྱེད་ཡག་དང་དོན་དག་བྱེད་ཡག་དེ་ཡིན་པ་རེད། ད་དེའི་རྗེས་སུ་བློ་མཐུན་པར་འདོད་པའི་དོན་བྱ་བ་གསུང་ཡག་དེ་རེད། བློ་མཐུན་པར་འདོད་པའི་དོན་བྱ་བ་ཟེར་ཡག་དེ་སྡོམ་པ་20་པའི་ནང་ལོགས་ལ་ཡང་གཞན་གྱི་བློ་དང་མཐུན་མི་འཇུག་ཅེས་པ་དེ་རེད། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། འདི་སེམས་ཅན་གཞན་དང་བསྟུན་མཁས་བྱེད་ཡག་དང་། ཕན་ཚུན་མཐུན་ཐབས་བྱེད་ཡག་དེ་ཡིན་པ་རེད། ཡང་གལ་སྲིད་ཕ་རོལ་པོ་དེ་ལ་བསྟུན་པ་ཡིན་ན། ཡང་ཅིག་སྡུག་བསྔལ་སྐྱེ་ཡག་དང་། མི་དགེ་བ་སྐྱེ་བྱེད་དེ་འདྲ་ཆགས་ཀྱི་ཡོད་པ་ཡིན་པས་ན། མ་བསྟུན་པ་ཡིན་ནའི་ཁྱད་པར་ཡོད་མ་རེད། ད་གཞན་ལ་བསྟུན་སྟངས་དེ་ལ་ཡང་། བསམ་པ་བསྟུན་པ་དང་སྤྱོད་པ་བསྟུན་པ་གཉིས་ཡོང་གི་ཡོད་རེད། ད་དེའི་ནང་ནས་སྤྱོད་པ་བསྟུན་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ད་དཔེ་ཆ་བཞག་པ་ཡིན་མིན་ན། ད་ཅིག་སློབ་གྲྭ་གང་གའི་ནང་ལོགས་ལ་ཡ་ཅིག་སྤུ་གུ་སྤྱོད་པ་ཡག་པོ་ཡོད་མཁན་དེ་འདྲས་ཡོང་གི་ཡོད་རེད། ཡང་ཅིག་སྤྱོད་པ་སྡུག་ཅག་ཡོད་མཁན་དེ་འདྲས་ཡོང་གི་ཡོད་རེད། ད་དེ་སློབ་གྲྭ་ཆེ་འབྲིང་ཆུང་གསུམ་ཚང་མའི་ནང་ཡོད་རེད་པ་དེ། ད་སྤུ་གུ་སྤྱོད་པ་སྡུག་ཅག་ཟེར་ནས་འདྲ་འདུག་སྤུ་གུ་གྱོང་པོ། དེ་རྙོག་དྲ་བཟོ་མཁན་འདི་ཚོ། དེ་འདྲས་ཅིག་ཡོད་པ་ཡིན་པས་ན། ད་དེ་ཁོ་དེ་འདྲས་སྤྱོད་པ་སྡུག་ཅག་ཆགས་ཡག་དང་གྱོང་པོ་དེ་འདྲས་ཆགས་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་པ། དང་པོ་ང་ཚོས་བརྟག་དཔྱད་བྱེད་དགོས་རེད། ཁོ་རང་བཞིན་གྱིས་གཤིས་ཀ་རྩུབ་པོ་ཡིན་པ་དང་གཤིས་ཀ་གྱོང་པོ་ཡིན་པ་དེ་འདྲ་ཡིན་ནམ། ཡང་ན་ཁོའི་གི་ནང་ལ་ཡང་དཀའ་ངལ་ཡོད་པ་བྱས་བྱས། དཔེར་ན་ཕ་མ་མི་མཐུན་པ། ག་དུས་ཡིན་ནའི་ཟང་ཟིང་བརྒྱབ་ནས་འཁྲུག་པ་བརྒྱབ་བསྡད་མཁན་དེ་འདྲ་ཡིན་དང་། ཡང་ན་ཨ་ཕ་དེ་ཆང་རྐྱལ་ཡིན་པ་བྱས་པས་ཆང་ཚད་མེད་འཐུང་བསྡད་མཁན་ག་དུས་ཡིན་ནའི་དཔེ་ར་བཟི་བསྡད་མཁན་དེ་འདྲས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་ལ་དེ་འདྲས་ཅིག་བྱུང་བ་ཡིན་དང་། ཡང་ཅིག་ཨ་ཕ་ར་བཟི་དེ་འདྲས་བྱས་ན་ད་ཨ་མ་གཅིག་པུ་ལས་ཀ་བྱེད་དགོས་དུས་ཙ་ན་ཨ་མ་དེ་དེ་ནས་ཅིག་ལས་ཀ་མང་པོ་ཡོད་པ་ཅིག་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་རླུང་ཚ་པོ་ཆགས་ཀྱི་རེད་བ། རླུང་ཚ་པོ་ཆགས་ཡོང་དུས་ཙ་ན་ད་ཁོ་ལ་སྐད་ཆ་བཤད་མཁན་དང་། ཅིག་ཁོ་ལ་ཡང་སེམས་ཁུར་བྱེད་མཁན་རྩ་ནས་མེད་པ་ཆགས་ཡོང་དུས། ད་ཁོ་རང་བཞིན་གྱིས་མི་ཅིག་གྱོང་པོ་ཅིག་དང་། ཨ་ནི་ཞེ་དྲག་རང་ཅིག་ཁོ་ལ་ཡང་སྤྲོ་སྣང་སྦྱིན་མཁན་དང་། བདེ་སྐྱིད་ཀྱི་ཚོར་བ་སྦྱིན་མཁན་མེད་དུས་ཙ་ནས་ཁོ་རང་ཡིན་ནའི་ཅིག་མིའི་གི་ཅིག་ཚོར་སྣང་དང་མིའི་གི་བདེ་སྐྱིད་ཞེ་དྲག་མེད་བསྡད་མཁན་ཅིག་ཁོ་རང་བཞིན་གྱིས་ཆགས་ཡོང་གི་རེད་བ། ད་དེ་འདྲ་ཡིན་དུས་ཙ་ནས་ད་དེ་ཚོ་ང་ཚོས་སྔོན་ལ་ཤེས་པ་བྱས་ནས། དེ་ནས་ཨ་ནི་ཁོའི་རྩ་ལ་འགྲོ་ནས་ད་སྐད་ཆ་བཤད་ས་ཨེ་རྙེད་ལྟ་དགོས་རེད། ད་སྐད་ཆ་བཤད། དང་པོ་སྐད་ཆ་བཤད་ས་ཨེ་རྙེད་ལྟ། དེ་ནས་ཁོ་དང་མཉམ་དུ་རྩེད་མོ་རྩེ་གར་འགྲོ། ག་ལེ་ག་ལེ་ཁོ་ལ་ཡང་ཅིག་སེམས་ཤུགས་སྦྱིན་ཡག་དང་སྤྲོ་སྣང་སྦྱིན་ཡག་སྤྲོ་སྣང་དེ་འདྲ་སྦྱིན་བྱས་ནས་ཨ་ནི་མི་གསར་པ་ཅིག་ཆགས་ཀྱི་འབད་རྩོལ་བྱེད་དགོས་རེད་ད། དེ་ལྟ་བུ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་སྤྱོད་པ་བསྟུན་པ་ཟེར་དགོས་རེད། མདོར་ན་སྤྱོད་པ་བསྟུན་པ་ཟེར་ཡག་དེ། མི་གཞན་དང་མཉམ་དུ་འགྲོ་འདུག་ཉལ་གསུམ་གཅིག་པ་བྱས། ཁང་པ་གཅིག་གི་ནང་དུ་འཚོ་བ་སྐྱེལ། ཕོར་པ་གཅིག་གི་ནང་དུ་ཁ་ལག་བཟས་པ་ཡིན་ན་ཡང་། སོ་སོའི་གི་སེམས་ལ་གཞན་ལ་ཕན་པའི་ཀུན་སློང་བཅངས། རང་གི་ཐོག་མའི་དམིགས་ཡུལ་དང་བསམ་པ་ག་རེ་ཡིན་པ་དེ་མ་བརྗེད་པ་བྱས། དེ་ག་རེ་ཟེར་ན་གཞན་དང་སྤྱོད་པ་བསྟུན་གྱི་བསམ་པ་མ་བསྟུན་ཟེར་ཡག་དེ་ཡིན་པ་རེད། ཡང་མཚམས་མཚམས་ཅིག་བསམ་པ་བསྟུན་དགོས་ཡག་གི་དུས་ཚོད་ཡང་ཡོད་རེད། ཡང་སྤྱོད་པ་བསྟུན་པ་མ་གཏོགས་ཡང་བསམ་པ་མི་བསྟུན་པ་དེ་འདྲའི་རྐྱང་རྐྱང་མ་རེད། མཚམས་མཚམས་སྤྱོད་པ་བསྟུན་པ་ཙམ་དུ་མ་ཟད་བསམ་པ་བསྟུན་དགོས་ཡག་དེ་འདྲའི་གི་དུས་ཚོད་ཡང་ཡོད་རེད། དཔེར་ན། དཔེ་ཆ་བཞག་པ་ཡིན་ན། བླ་མ་སྙིང་རྗེ་ཆེན་པོ་ཅིག་ཡོད་པ་བྱས། ཅིག་བཟང་ངན་གྱི་དགའ་སྡུག་ཞེ་དྲག་མེད་པ། ཅིག་འཇིག་རྟེན་པའི་ནང་བཞིན་ཅིག་ཆགས་སྡང་དགའ་སྡུག་ཞེ་དྲག་མེད་བསྡད་པ། མི་གིས་བསྟོད་ར་བྱས་པ་ཡིན་ན་ཡང་སེམས་ལ་དགའ་བ་ཞེ་དྲག་མེད་བསྡད་མཁན། མིས་སྨད་པ་བྱས་པ་ཡིན་ན་ལམ་སང་དེ་ལ་ཡང་དཔེ་ཅིག་ཚད་མེད་པའི་སེམས་སྡུག་ཡོད་བསྡད་པ་དེ་འདྲ་ཡང་མ་ཡིན་པ། དེ་འདྲའི་ཅིག་གི་སྐུ་མདུན་ལ་སོ་སོ་སླེབས་སོང་ན། ད་དང་པོ་བླ་མ་འདི་དངོས་གནས་དྲང་གནས་སྙིང་རྗེ་ཆེ་མདོག་ཁ་པོ་འདུག་བསམ་ནས་སྐྱབས་སུ་མཆི་ད། ཁོང་གི་སློབ་མ་བྱེད་དགོས་ས་རེད་བསམ་བསམ་རོ་ཅིག་ང་ཚོ་དྲན་གྱི་རེད་པ། ད་དེ་ནས་བླ་མ་དེ་སྐུ་མདུན་ལ་བསྡད་ནས་དུས་ཚོད་གང་འཚམ་སོང་ཚར་དུས་ཙ་ན་ད་སོ་སོ་ཡིན་ནའི་བླ་མ་དེ་སྐུ་འཁོར་གྲལ་ལ་ཡ་ཁོ་ཚུད་ནས། ཨ་ནི་ག་ལེ་ག་ལེ་སོ་སོ་ཡིན་ནའི་བླ་མ་དེའི་ཕྱོགས་གཏོགས་པ་འདྲ་པོ་ཅིག་ཆགས་འགྲོ། ད་བླ་མ་ད་ང་བླ་མ་ག་རེ་ཟེར་ད་ཅིག་བླ་མ་བཀྲ་ཤིས་ཀྱི་ཕྱོགས་གཏོགས་པ་ཡིན་ཟེར་རོ། ཡང་ན་བླ་མ་ཅིག་དོན་གྲུབ་ཀྱི་ཕྱོགས་གཏོགས་པ་ཡིན་ཟེར་རོ། ད་དེ་འདྲས་ཅིག་ཆགས་འགྲོ་གི་རེད་པ། དེ་ཆགས་འགྲོ་དུས་ད་མི་གཞན་དག་བླ་མ་གཞན་དག་གི་དཔེར་ན་བླ་མ་ལྷག་པ་འདྲ་བོ་ཅིག་གི་ཕྱོགས་གཏོགས་པ་དེ་ཚོའི་གི་ད་སོ་སོའི་གི་བླ་མ་ལ་སྐྱོན་བརྗོད་བྱས། ཁ་བཏང་དེ་འདྲས་བྱས་ཡོང་ན། ད་དེ་དུས། ད་སོ་སོས་ག་རེ་བསམ་གི་རེད་ཟེར་ན། ཨོ་ད་བླ་མ་འདི་ངའི་བླ་མ་འདི་ནི་སངས་རྒྱས་རང་རེད་ད། དགའ་སྡུག་གི་ཚོར་བ་ནི་གང་ཡང་མི་འདུག་འོ་ད་དེ་ག་རེ་ཞུ་བའི་སྐྱག་པ་སྤྲད་བཞག་པ་དང་སྦྲང་རྩི་སྤྲད་བཞག་པ་གཅིག་པ་རེད་ཤག་ད་ཡིན་ནའི་ཁྱེད་འདི་འདྲས་ཡིན་ན་ཡང་ང་ཚོ་ནད་འཁྱོག་ཐུབ་ས་མ་རེད། ང་ཚོ་དེ་འདྲས་བཟོད་པ་སྒོམ་ཐུབ་ས་མ་རེད་ཟེར་ལབ་ནས། བླ་མའི་གི་མི་མཁྱེན་ས་བླ་མའི་གི་མ་དགོངས་ས་ལ་ཡང་ཇུས་ངན་བཏིང་། མི་གཞན་དག་ལ་གནོད་པ་སྐྱེལ་ཡག་གི་འཆར་གཞི་སྡུག་ཅག་བཀོད་པ། ད་དེ་ག་རེ་རེད་ཟེར་ན། དེ་ལྟ་བུ་དེ་ག་རེ་རེད་ཟེར་ན། དངོས་གནས་བྱས་ན་བླ་མའི་གི་ཐུགས་སེམས་བཟང་པོ་དེ་དང་རང་གི་སེམས་བསྟུན་གང་ཐུབ་བྱེད་དགོས་རེད་པ་ད། བསྟུན་གང་ཐུབ་བྱས་ནས་བསམ་པ་རྒྱ་ཆེ་རུ་ཨེ་འགྲོ་ལྟ། སྙིང་རྗེ་ཆེ་རུ་ཨེ་འགྲོ་ལྟ་ནས། བསམ་པ་བསྟུན་དགོས་ས་དེ་བླ་མའི་གི་ཐུགས་སེམས་བཟང་པོ་དེ་ལ་བསམ་པ་བསྟུན་དགོས་རེད་པ། དེ་བསྟུན་རྒྱུ་ཕར་བཞག་ནས་དེ་ལས་ལྡོག་ནས། འོ་ད་བླ་མ་འདི་སངས་རྒྱས་རང་རེད་འདུག་ལབ་ནས། དེ་ཅིག་བླ་མ་དེ་ཕལ་ཆེར་ནུས་པ་མེད་མཁན་ཅིག་དང་ཚོར་བ་མེད་མཁན་ཅིག་ལ་ཕར་བརྩིས། ད་རང་ཉིད་པའི་དགྲ་ལ་དགྲ་ལན་སློག་ནུས་མཁན། གཉེན་བྱམས་ཀྱིས་སྐྱོང་ནུས་མཁན། དེ་འདྲ་ཅིག་གི་པའི་འཇོན་ཐང་ཆེན་པོ་ཅིག་ལ་བརྩི་ཡག་དེ། དེ་ཡག་པོ་མ་རེད་པ། དེ་ལོག་ལྟ་རེད། ད་མདོར་ན་ང་རང་ཚོའི་བོད་ཀྱི་ཁ་དཔེ་ལ་ཡ། ལྟ་བ་ལྷ་དང་མཉམ་ན་ཡང་སྤྱོད་པ་མི་དང་བསྟུན་ཟེར་བ་ནང་བཞིན། སྤྱོད་པ་བསྟུན་དགོས་ས་མང་པོ་ཡོད་རེད་དེ། ཡིན་ན་ཡང་བསམ་པ་བསྟུན་དགོས་ས་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དཔེར་ན་བླ་མ་མཚན་ཉིད་དང་ལྡན་པ་དང་ཆོས་པ་མཚན་ཉིད་དང་ལྡན་པ་དང་མི་ཡ་རབས་དེ་ཚོ་དང་མཉམ་དེ་ཚོ་དང་ང་ཚོའི་བསམ་པ་བསྟུན་དགོས་རེད། དེ་རེད་མ་གཏོགས་ཡང་མཚམས་མཚམས་ འཕྲལ་དུ་ཅིག་གནས་སྐབས་ཅིག་ཕན་ཐོགས་ཁག་པོ་ཡོད་བསྡད་མཁན། ཕུགས་ལ་རང་གཞན་ཐམས་ཅད་ལ་གནོད་བསྡད་མཁན་གྱི་བསམ་སྦྱོར། བསམ་པ་དང་སྦྱོར་བ་དེ་ཚོ་ཕར་ཧོབ་ཏེ་བལྟས་པ་ཡིན་ན་འདྲ་ཆགས་མདོག་ཁ་པོ། ཁེ་ཕན་ཆེ་མདོག་ཁ་པོ་ཡོད་རེད། དེ་ཚོ་ཐམས་ཅད་ལ་སྤང་དགོས་རེད། སྤངས་ནས་གཙོ་བོ་རང་གི་རང་སེམས་རང་གིས་བསྲུང་། རང་ཚུགས་རང་གིས་བཟུང་ནས་འདུག་དགོས་ཡ་དེ་གནད་འགག་ཆེན་པོ་རེད་གསུང་གི་རེད། ད་དེ་ཡ་ཕལ་ཆེར་ད་རེས་ད་ལྟ་སྔོན་ལ་ཡ་དེ་ཡ་མཚམས་བཞག་བྱས། ཨ་ནི་ཡང་ལྷན་རྒྱས་ཚང་མ་གསོལ་ཇ་མཆོད། ཨ་ནི་དེ་ནས་ཡང་ཚུགས་ཚར་དུས་ཙམ་མུ་མཐུད་ཞུ་ཆོག་པ་ཞུ་ཡ་ཡིན། ད་རྣམ་པ་ལྷན་རྒྱས་གསོལ་ཇ་མཆོད་གྲུབ་ནས་ད་ཡང་བསྐྱར་མུ་མཐུད་ནས་སེམས་ཅན་དོན་བྱེད་ཀྱི་སྐོར་ལ་མར་ཞུ་ཡ་འདུག་ཟིན། ད་སེམས་ཅན་དོན་བྱེད་དགུ་པ་དེ་ལ་ཡང་ཐུག་བསྡད་ཡོད་རེད། ད་སེམས་ཅན་དོན་བྱེད་དགུ་པ་དེ་ག་རེ་ཞུས་པ་ཡིན་ན། ཡང་དག་པར་ཞུགས་པར་འདོད་པའི་དོན་བྱེད་པ་ཟེར་དེ། ད་དེ་སྡོམ་པ་20་པའི་ནང་ལོགས་ལ་ཚིག་ག་འདྲ་ཞིག་ཡོད་རེད་ཞུས་པ་ཡིན་ན། ཡོན་ཏན་བསྔགས་པ་སྨྲ་མི་བྱེད་ཟེར་དེ། ད་དོན་འདི་དང་མཐུན་པ་ལ་སྤྱོད་འཇུག་གི་ནང་ལོགས་ལ་ཡང་། བསོད་ནམས་བྱས་པ་མཐོང་གྱུར་ན། བསྟོད་པས་ལེགས་པར་དགའ་བ་སྐྱེ་གསུངས་པ་དེ་རེད། ད་དེའི་དོན་དག་དེ་འོག་ལ་ཡང་ཡོང་གི་རེད། དེ་ཡང་ལམ་སང་འགྲེལ་བཤད་ཞུ་མ་དགོས་བྱས། ད་མདོར་ན། སེམས་ཅན་དོན་བྱེད་དགུ་པ་འདི་དོན་དག་དེ་ག་རེ་ཟེར་ན། མི་གཞན་གྱི་མཁས་བཙུན་བཟང་པོའི་ཡོན་ཏན་དེ་ཚོ་མི་མང་པོས་ཧ་གོ་བ་བྱས་ནས། ཨ་ནི་ཐམས་ཅད་དགའ་སྤྲོ་འཕེལ་བ་བྱེད་ཡ་དེ་ཡིན་པ་རེད། ད་དེ་དེང་སང་གི་དུས་ཚོད་ལ་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་ད་ལྟའི་དུས་ཚོད་དེ་ཆ་འཕྲིན་གྱི་དུས་རབས་ཟེར་གྱི་ཡོད་རེད་པ། ཆ་འཕྲིན་གྱི་དུས་རབས་ཡིན་དུས་ཙང་ད་དེང་སང་འཕྲིན་ཕྲན་གསུངས་པ་དང་ཝི་ཆེ་ཊི། ཝེ་ཤིང་དང་། ངོ་དེབ་ཟེར་ན་ད་ཧྥེ་སི་བུག་ལེན་ཧྲུའུ་ཟེར་བ་ད་དེ་ཚོའི་དེ་ལ་སོགས་པའི་ད་ཅིག་སོ་ཤལ་མི་ཌི་ཡ་ཟེར་བ་རེད། སྤྱི་ཚོགས་དྲ་ལམ་དེ་ཚོའི་གི་ཐོག་ལ་ཡ། སོ་སོའི་གི་སེམས་ལ་གང་དྲན་སེམས་ལ་གང་ཤར་དེ་ཐད་ཀར་བྲི་ས་ཡོད་རེད་པ། ད་དེ་ཕྱོགས་གཅིག་ནས་ང་ཚོའི་གི་འཚོ་བ་ཡར་རྒྱས་ཕྱིན་པ་དང་སྟབས་བདེ་རུ་ཕྱིན་པའི་རྣམ་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན། ཡང་ང་ཚོ་ཅིག་བསམ་བློ་ནན་ཏན་བཏང་ཡག་གི་གོ་སྐབས་ཉུང་དུ་ཕྱིན་པ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་སྔོན་མ་ཡིན་ན་གཅིག་འབྲི་དགོས་བསམ་པ་ཡིན་ན། དཔེར་ན་ཡི་གེ་གཅིག་བཏང་དགོས་བསམ་པ་ཡིན་ན། སོ་སོའི་གྲོགས་པོ་དང་། སོ་སོའི་གི་ད་ཅིག་ཕ་མ་སྤུན་མཆེད་འདྲ་པོ་ཅིག་ལ་ཡི་གེ་གཅིག་གཏོང་དགོས་བསམ་པ་ཡིན་ན་ཡང་། དེ་ལས་སླ་པོ་ཡོད་མ་རེད་པ། ག་རེ་ཟེར་ན་དང་པོ། སྣག་ཤོག་མེད་པའི་དཀའ་ངལ། སྣག་ཚ་དང་ཤོག་གུ་མེད་པའི་དཀའ་ངལ། གཉིས་པ་དེ་ཡི་གེ་འབྲི་མཁན་ཉུང་བའི་དཀའ་ངལ་ཡོད་རེད་པ། ཡི་གེ་འབྲི་མཁན་དེ་འདྲ་མང་པོ་ཅིག་ཡོད་མ་རེད་པ། སོ་སོས་འབྲི་ཤེས་ཀྱི་ཡོད་ན་ལས་སླ་པོ་རེད་དེ། ད་སོ་སོས་འབྲི་ཤེས་ཀྱི་མེད་ན་མི་གཞན་དག་ཅིག་ལ་སྐྱབས་འཇུག་ཞུ་དགོས་རེད་པ། ད་གསུམ་པ་དེ་ཡི་གེ་བྲིས་ཚར་བ་ཡིན་ན་ཡང་གཞན་ལ་འཕྲོད་རྒྱུ་ལ་ལོ་དང་ཟླ་བ་འགོར་འགྲོ་དགོས་རེད་པ། བྱས་ཙང་། སྐབས་དེ་དུས་མི་དེ་ཚོས་ཀྱི་དོན་དག་གལ་ཆེན་པོ་དེ་ཚོ་ད་རྗེས་མ་འདི་ཡི་གེ་ནང་འདི་བྲི་དགོས་ས་རེད། དཔེར་བྲི་དགོས་ས་རེད་བསམ་ནས་བསམ་བློ་ནན་ཏན་བཏང་ནས་སེམས་ལ་ཉར་ནས་ཨ་ནི་ཡི་གེ་བྲི་གི་ཡོད་རེད། ཡིན་ན་ཡང་ད་ལྟའི་དུས་ཚོད་ལ་ང་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་སེམས་ལ་དྲན་ལོང་མེད་པ། རང་གིས་ཡག་པོ་ཀློག་ལོང་མེད་པ། ཞུ་དག་གཏོང་ལོང་མེད་པ་ལ་འཛམ་བུ་གླིང་ཡོངས་རྫོགས་ལ་ཁྱབ་བསྒྲགས་བྱས་ཚར་འདུག་དེ་ཙམ་དུ་མ་ཟད་པའི་ནམ་རྒྱུན་ཅིག་གྲོགས་པོ་ཕན་ཚུན་ནང་མོལ་བྱས་ཁ་བརྡ་བྱེད་ཡག་གི་སྐད་ཆ་དེ་ཚོ་དེང་སང་འཛམ་བུ་གླིང་གི་མི་ཡོངས་རྫོགས་ལ་ཁྱབ་བསྒྲགས་བྱས་ཚར་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོའི་གི་ཁ་ནས་སྐད་ཆ་བཤད་ཡག་ཡིན་ན་རེད། ལག་པས་བྲིས་ཡག་ཡིན་ན་འདི་གི་འདི་ཚང་མ་ལ་གཟབ་གཟབ་བྱེད་དགོས་ཡག་ཅིག་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། ང་ཚོས་ད་ལྟ་ག་རེ་བཤད་པ་དང་ག་རེ་བྲིས་པ་དེ་གི་ཤུགས་རྐྱེན་ག་རེ་ཡིན་པ་ལམ་སང་ཧ་མ་གོ་བ་ཡིན་ན་ཡང་ཉི་མ་གཅིག་ལ་མི་གཅིག་བརྒྱུད་ནས་རང་གི་བྱེད་སྟངས་དང་བྱེད་སྟངས་དེ་ནོར་འཁྲུལ་ཅན་ཞིག་ཡིན་པ་གཅིག་དང་ཡག་པོ་ཅིག་མ་ཡིན་པ་ངོ་འཕྲོད་ཡོང་ཡག་གི་ངོ་འཕྲོད་ཡོང་གི་རེད་བསམ་གྱི་འདུག་ཡིན་ན་དེ་དུས་ཕྱི་དྲགས་པ་རེད་པ། ལྷག་པར་དུ་ང་རང་ཚོ་ཅིག་བླ་མ་གྲྭ་པ་དེ་ཚོས་ཀྱི་སེམས་ལ་ཉན་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ད་དེང་སང་ཅིག་ཆོས་ལུགས་དང་གྲུབ་མཐའ་གཞན་གྱི་བླ་མ་དང་སྤྱི་ཚོགས་ཁྲོད་ཀྱི་མི་སྣ་གལ་ཆེན་དེ་ཚོ་ལ་ཡ་དོན་དང་མཐུན་པའི་གི་ གནས་ལུགས་དང་མཐུན་པའི་གི་བསྟོད་པ་ཕུལ་ཐུབ་ན་ཡག་ཤོས་རེད། བསྟོད་པ་ཕུལ་མ་ཐུབ་ན་ཡང་སྨད་པ་བྱེད་ཡག་དེ་ཡག་པོ་ཡོད་མ་རེད། དེ་སྨད་པ་བྱས་པ་ཡིན་ན་རང་ལ་གནོད་གི་རེད། གཞན་ལ་གནོད་གི་རེད། ཆོ་ཡོད་མ་རེད། ལྷག་པར་དུ་དེང་སང་མི་ཁ་ཤས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སོ་སོའི་གི་མིང་དེ་སྦས། མི་གཞན་དག་གིས་སོ་སོ་གང་ཡིན་པ་ཧ་མ་གོ་བྱས། མིང་ལ་ཅིག་ཁྱི་དང་བོང་གུ་ཟེར་ཡག་རེད་པ། དེ་འདྲས་ཀྱི་མིང་འདྲ་མི་འདྲ་དེ་འདྲས་ཕར་མིང་ཚབ་འདྲ་མི་འདྲ་དེ་འདྲས་བེད་སྤྱོད་བཏང་ནས། ག་དུས་ཡིན་ནའི་ཅིག་མི་གཞན་དག་ལ་ཅིག་སྒྲོ་འདོགས་བྱེད་ཡག་དང་སྐུར་འདེབས་བྱེད་ཡག་དེ། འདི་སྐྱེས་པ་ཕོ་ཡི་ལས་ཀ་ཅིག་མ་རེད། མ་མཛངས་མའི་གི་ལས་ཀ་ཅིག་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲས་བྱེད་དགོས་ཡ་དེ་སོ་སོ་ལ་ཅིག་སེམས་ལ་གནོང་ཡོད་པའི་རྟགས་ཅིག་ནོར་འཁྲུལ་ཡོད་པའི་རྟགས་ཅིག་རེད་མ་གཏོགས་དེ་ཅིག་སྤོབས་པ་སྐྱེ་ཡག་གི་ལས་ཀ་ཅིག་མ་རེད་པ། དེ་འདྲ་ཡིན་དུས་དེ་ལ་ང་ཚོས་ཅིག་གཟབ་གཟབ་བྱེད་དགོས་འདུག་ད་ག་ནང་བཞིན་གྱི་སྤྱིར་བཏང་གི་བསྟོད་འོས་པ་ལ་བསྟོད་དགོས་པ་ཅིག་དང་སྨད་འོས་པ་ལ་སྨད་དགོས་པ་ཅིག་རེད། དེ་ཡིན་ན་ཡང་། ཡང་མཚམས་མཚམས་བསྟོད་མ་ཤེས་པའི་བསྟོད་པ་ལས་སྨད་ཤེས་པའི་སྨད་པ་དགའ་ཟེར་ཅིག་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་བ་གཡུང་སྟོན་པས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། སློབ་མས་བརྩམས་པའི་རྣམ་ཐར་ཕལ་ཆེར་ནི། བསྟོད་ར་ཆད་པས་བླ་མ་ཟོག་པོར་ལྟུང་། ད་སློབ་མས་བརྩམས་བཞག་པའི་རྣམ་ཐར་དེ་ཚོ་ཞེ་དྲག་ལྟ་ཡ་ཡོད་མ་རེད། ག་རེ་རེད་ཟེར་ན། དེའི་ནང་ལོགས་ལ་ཅིག་བླ་མས་མ་བྱས་པ་ཅིག་བྱས་རེད། བླ་མས་མ་གསུངས་པ་ཅིག་གསུངས་རེད་བྱས་བྱས་ཁོ་རང་ཚོ་བསམ་རྒྱུ་དེ་བླ་མ་ལ་བསྟོད་པ་ཅིག་བྱས་པ་བསམ་པ་རེད་དེ། དོན་དུ་བླ་མ་དེ་རྫུན་མ་བཟོས་བཞག་རེད། སྔོན་མ་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་གསུང་ཅིག་མཇལ་མྱོང་ཡོད། དེའི་ནང་ལོགས་ལ་ཁོང་ག་རེ་གསུངས་འདུག་ཟེར་ན། ད་ང་ཆུང་ཆུང་སྐབས་ལ་ཡང་། ཆུང་ཆུང་སྐབས་ཀྱི་རྣམ་ཐར་དེ་འདྲ་མང་པོ་ཡོད་རེད། བླ་རྒན་དེ་འདྲ་གིས་བརྩམས་བཞག་པ་དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་ག་རེ་ཟེར་ན། ད་རྣམ་ཐར་ཅིག་བྲི་དགོས་འདུག་ལབ་ནས་དེ་ནས་རྗེ་གོང་མ་ཀརྨ་པ་གོང་མ་དེ་ཚོའི་གི་རྣམ་ཐར་ལ་དཔེ་ལེན་ནས་ཨ་ནི་བྲིས་པ་རྐྱང་རྐྱང་རེད། མ་གཏོགས་པའི་གི་ངའི་རྣམ་ཐར་ཇི་མ་ཇི་བཞིན་བྲིས་བཞག་པ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་ཁོང་ཆུང་ཆུང་སྐབས་ལ་ཡང་ཀརྨ་པ་ངོས་འཛིན་བྱས་པའི་སྐབས་ལ་ཡང་སྐབས་དེ་དུས་ཡང་ཀརྨ་པ་ཅིག་ལྷོ་ཕྱོགས་ཀྱི་ཀརྨ་པ་དང་ནུབ་ཕྱོགས་ཀྱི་ཀརྨ་པ་ཟེར་ཡ་རུ་ཕལ་ཆེར་དེ་འདྲས་ཀྱི་རྩོད་པ་རུ་ཏོག་ཙམ་བྱུང་བ་རེད། དེ་བྱུང་དུས་ཙང་ནས་ད་ཀརྨ་པ་ངོས་འཛིན་བརྟག་པ་བྱེད་ཡག་གི་ཆེད་དུ་ཀརྨ་པ་སྐུ་གོང་མའི་གི་བེད་སྤྱོད་བཏང་གནང་མྱོང་བའི་གི་ད་ག་ཞོ་ད་ཅིག་མཆོད་རྫས་དང་། ཨ་ནི་ད་ནང་བཞིན་གྱི་ཅིག་ཆང་ཊིན་དང་། ཞལ་ཆད་ལ་སོགས་པ་དེ་ཚོ་ངོས་འཛིན་བྱས་བཅུག་འདུག་བ། དེ་ངོས་འཛིན་བྱས་བཅུག་ཡ་དེ་ཚོ་ད་ཁོང་གིས་ག་རེ་གསུངས་འདུག་ཟེར་ན། ང་དེ་ངོས་འཛིན་བྱས་བཅུག་སོང་ཟེར། ད་ངོས་འཛིན་བྱེད་དུས་ཙང་ནས་ཁ་ཤས་ནི་ཏག་ཏག་ཅིག་ངོས་འཛིན་བྱེད་ཐུབ་སོང་། ཁ་ཤས་ནི་ངོས་འཛིན་བྱེད་ཐུབ་མ་སོང་ཟེར། ངོས་འཛིན་བྱས་པ་དེ་ཚོ་ལྐོག་ཏུ་བླ་མ་དེ་ཚོས་ལབ་བྱུང་ཟེར། འདི་འདྲ་གསུངས་འདུག་བ། བྱས་ཙང་ད་དེ་ག་རེ་ཟེར་དགོས་རེད། ད་མི་བསྐྱོད་རྡོ་རྗེ་ཁེར་ཁེར་འདུག་རེད་བྱས་བྱས། དེ་འདྲས་གསུངས་འདུག་བ། ད་གང་ལྟར་ག་རེ་ཡིན་ནི་མིན་ནི། ག་རེ་ཟེར་ད། ཡང་མཚམས་མཚམས་ཁོ། སྤྱིར་བཏང་གི་བླ་མའི་རྣམ་ཐར་ཟེར་ཡ་དེ་མི་རྣམས་ཀྱི་དད་པ་སྐྱེ་ཡ་ཅིག་དགོས་རེད་དེ། ཡིན་ན་ཡང་མཚམས་མཚམས་ཡང་དཔེ་བསྟོད་ར་ཆེ་དྲགས་ན་ཡག་པོ་ཞིག་མི་འདུག་བ། ལྷག་པར་དུ་དེང་སང་གི་དུས་ཚོད་ལ་ཡ་ཅིག་འཕྲིན་ཕྲན་ལ་སོགས་པའི་ནང་ལ། ཝི་ཆེ་ཊི་ལ་སོགས་པའི་ནང་ལོགས་ལ་ཡ། ཕྱོགས་གཅིག་ལ་བསྟོད། ཕྱོགས་གཅིག་ལ་སྨད་ན་མ་གཏོགས་པའི་སྐད་ཆ་བཤད་མི་ཤེས་མཁན་འདྲ་པོ་ཅིག་ཆགས་འདུག་ག། བྱས་ཙང་། བསྟོད་སྨད་གཉིས་ཀྱི་དམག་འཁྲུག་ལངས་ནས། བསྟོད་ར་བཏང་ཡ་དང་སྨད་ར་བཏང་ཡ་གཉིས་ཀྱི་དམག་འཁྲུག་ལངས་ནས་བསྡད་དེ་ཡོད་རེད་པ། ལྷག་པར་དུ་རང་གི་ཕྱོགས་ཀྱི་བླ་མ་དང་དགེ་འདུན་དེ་ཚོ་ལ་བསྟོད་པ་གཏོང་འོས་པ་རེད། ལོས་གཏོང་། ཡིན་ན་ཡང་ཅིག་ཚད་ལས་འདས་པའི་གི་བསྟོད་པ་གཏོང་ཡ་མང་དྲགས་ན། ཨེ་ནི་མི་ཁ་ཤས་ཀྱི་རྣ་བར་འགྲོ་གི་མི་འདུག་བ། མི་ཁ་ཤས་ཀྱི་རྣ་བར་མ་འགྲོ་ནས་དང་པོ་སྨད་འདོད་མེད་པ་ཡིན་ན་ཡང་ད་ཁ་ནས་སྲན་མ་ཐུབ་པ་ཅིག་ཤོར་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེའི་རྒྱུ་མཚན་བལྟས་ན་ད་དོན་མེད་ཀྱི་སྡིག་པའི་ལས་བསགས་ན་ཡག་པོ་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ཡང་ཅིག་བསྟོད་པ་བཏང་ན་ཡང་བསྟོད་པ་གཏོང་ཤེས་པ་ཅིག་དང་བསྟོད་པ་གཏོང་ཡག་གི་དུས་ཚོད་ཤེས་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་འདུག་གསུངས་འདུག། ལྷག་པར་དུ་ད་བླ་མའི་མདུན་ལ་ཡ་ད་ཁྱེད་ནི་བླ་མ། ཁྱེད་ནི་ཡི་དམ། ཁྱོད་ནི་དཔའ་བོ་མཁའ་འགྲོ་ཆོས་སྐྱོང་ཟེར་བའི་བསྟོད་ར་རི་ཙམ་ཅིག་ཕར་བཏང་། བླ་མའི་རྒྱབ་ལ་ཡ་སླེབས་ཚར་དུས་ཨ་ནི་བླ་མའི་སྐྱོན་བཤད། ཨ་ནི་ད་ག་ནང་བཞིན་བླ་མ་དང་སློབ་མའི་བར་ལ་འཁྲུག་པ་བསླངས། དེ་འདྲ་བྱས་པ་ཡིན་ན་ཆོ་ཡོད་མ་རེད་པ། དགོས་པ་གང་ཡོད་མ་རེད་པ། དངོས་གནས་དྲང་གནས་བླ་མ་ལ་ཡ་བརྩེ་བ་དང་ བླ་མ་ལ་དད་པ་ཡོད་པ་ཅིག་ཡིན་པ་ཡིན་ན། བསྟོད་ར་དེ་ལྐོག་ལ་བཏང་། བླ་མའི་མདུན་ལ་ཡང་གནས་ཚུལ་ངོ་མ་ག་རེ་ཡིན་པ་དེ་ཞུས་ན། ད་དེ་དངོས་གནས་དྲང་གནས་ཀྱི་ངོ་ལྐོག་མེད་པ། སློབ་མ་དམ་ཚིག་ཅན་རེད་བ། བྱས་ཙང་སྤྱོད་འཇུག་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ལྐོག་ན་ཡོན་ཏན་བརྗོད་བྱ་ཞིང་། ཡོན་ཏན་བརྗོད་ན་རྗེས་སུ་བརྗོད་གསུངས་པ་ནང་བཞིན་དེ་གལ་ཆེན་པོ་ཞེ་པོ་ཆགས་རེད། ལྷག་པར་དུ་ད་གང་ལྟར་དེ་འདྲ་བྱས་ནས་ད་མདོར་ན། ཡང་དག་པར་ཞུགས་པ་ཟེར་ཡག་གི་དོན་དག་དེ་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་བཀའ་གདམས་གོང་མ་ཚོས་གསུངས་པ་ནང་བཞིན་གྱི། རྙོག་དྲ་མང་པོ་ཅིག་ང་རང་ཚོ་མི་ཚེའི་ནང་རྙོག་དྲ་མང་པོ་ཅིག་ག་རེ་སུས་བཟོ་ཡོད་རེད་ཟེར་ན་ཁ་འདིས་བཟོ་ཡོད་རེད། ཁ་ལ་བདག་པོ་རྒྱག་དགོས་རེད། ལྷག་པར་དུ་ད་ལྟ་ནད་ཡམས་འདི་རྒྱ་ནག་ནང་ལོགས་ལ་ཡང་ནད་ཡམས་ཤུགས་ཆེན་པོ་འགྲོ་ཡ་དེ་ཁས་བཟོས་བཞག་པ་ཅིག་གི་གནས་ཚུལ་ཅིག་བཤད་བསྡད་འདུག་བ། མི་ཟ་དགུ་ཟ་ཟ། ནམ་རྒྱུན་ཅིག་བཤད་འདུག་བ་ད། དེ། མི་མང་པོ་ཅིག་གིས་རྒྱ་ནག་ནང་ལོགས་ལ་མི་མང་པོ་ཅིག་གིས། ཨ་ནི་རྐང་པ་བཞི་བྱས་དེ་གི་ཅོག་ཙེ་མ་གཏོགས་ཚང་མ་ཟས་ཚར་རེད། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ད་ཅིག་ནམ་རྒྱུན་སྒོ་ཕྱུགས་སེམས་ཅན་ཟ་དགོས་གལ་ན་ད་ཁ་མེད་ཁ་བྱས། ད་ཡིན་ནའི་ཅིག་རི་དྭགས་དེ་ཚོའི་གི་ཤ་དེ་ཚོ་ཟས་བསྡད་ན། ད་དེ་འདྲའི་འུ་ཐུག་པོ་ཅིག་གལ་ཆགས་ཡོད་མ་རེད་བ། དེ་མི་ཟ་དགུ་ཟ་ཟ་བསྡད་ན་དེ་ནི་མི་ན་དགུ་ན་ན་ཡོང་གི་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མདོར་ན། ཁ་ལ་བདག་པོ་རྒྱག་སྟངས་འཛིན་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུངས་རེད། ད་དེ་ནས་10་པ་དེ། སེམས་ཅན་དོན་བྱེད་10་པ་དེ། ལོག་པར་ཞུགས་པའི་དོན་བྱེད་པ་ཟེར་བ་དེ། ལོག་པར་ཞུགས་པའི་དོན་བྱེད་པ་ཟེར་བ་དེ་སྡོམ་པ་20་པའི་ནང་ལོགས་ལ་ཡ། སྐྱོན་དང་འཚམས་པར་ཚར་མི་གཅོད་ཟེར་བ་དེ། ཡིན་པ་རེད། ད་ཡིན་ན་དེ་དཔེ་མང་པོ་ཅིག་གི་ནང་ལོགས་ལ་ཡ། རྐྱེན་དང་འཚམས་པར་ཚར་མི་གཅོད་ཟེར་བྱས་བྱས། ར་ཀ་བཏགས་རྐ་ཡ་བཏགས་རྐྱ་ར་མ་རྐྱེ་ན་རྐྱེན་བྲིས་བཞག་པ་དེ་འདྲ་ཡོང་གི་འདུག་ཡིན་ན་ཡང་། ཅིག་འགྲེལ་པ་དེ་ཚོ་ལ་བལྟས་པ་ཡིན་ན་སྐྱོན་དང་འཚམས་པ་བྲིས་པ་ཡིན་ན་ཏོག་ཙམ་ཡག་ག་མེད་འགྲོ་བསམ་བསམ་རུ་ཞིག་འདུག་དེ་ཡིན་ན་ད་ད་དུང་བརྟག་དཔྱད་གནང་ན་ཡག་པོ་ཡོད་ཀྱི་རེད། ད་འདིའི་གི་དོན་དག་དེ་ག་རེ་ཟེར་ན། མི་གཅིག་མི་དགེ་བའི་གནས་ལས་དགེ་བའི་གནས་ལ་འགོད་པའི་ཆེད་དུ། འཇམ་པོའི་སྒོ་ནས་སྐྱོན་ཐེར་འདོན་བྱས་པའམ། ཡང་ན་རྩུབ་པོའི་སྒོ་ནས་ཆད་པ་གཅོད་པའམ། ཡང་ན་གནས་གཞན་དུ་བསྐྲད་པ་ལ་སོགས་པ་དེ་འདྲས་ཀྱི་ཚར་གཅོད་བྱེད་ཡ་དེ་ཡིན་པ་རེད། མདོར་ན། མི་ངན་པ་རེད་ཟེར་བྱས་བློས་བཏང་བཞག་པ་མ་ཡིན་པ་བྱས། ཡིན་ན་ཡང་། དེ་གནས་སྐབས་དང་མཐར་ཐུག་ལས་སྐྱོབ་ཡག་གི་ཆེད་དུ། ཁོས་སྐྱོན་ཆེན་པོ་བྱས་ཡོད་ན་སྐྱོན་ཆེན་པོ་དང་འཚམས་པའི་གི་ག་རེ་ཞུ་རེད་ད་ཅིག་ཐབས་ལམ་ག་རེ་དྲག་དྲག་བྱེད་ཡག་སྐྱོན་འབྲིང་པོ་བྱས་ཡོད་པས་ན་དེ་དང་འཚམས་པ་བྱེད་ཡག་སྐྱོན་ཆུང་ངུ་བྱས་ཡོད་པས་ན་དེ་དང་འཚམས་པ་བྱེད། མདོར་ན། ཞི་བ་དང་དྲག་པོའི་སྒོ་ནས། ཨ་ནི་ཁོ་གནས་སྐབས་དང་མཐར་ཐུག་ལས་སྐྱོབ་པའི་དོན་དུ་ཐབས་ལམ་ག་རེ་དྲག་དྲག་བྱེད་ཡག་དེ་ཡིན་པ་རེད། ད་དེ་ནས་འདིའི་རྗེས་ལ་ཡང་། དོན་བྱེད་11་པ། ད་འདི་ཐ་མ་ཡིན་པ་རེད། སེམས་ཅན་དོན་བྱེད་ཀྱི། སེམས་ཅན་དོན་བྱེད་ཐ་མ་དེ་འདི་ཡིན་པ་རེད། ད་དེ་ག་རེ་ཟེར་ན་རྫུ་འཕྲུལ་གྱིས་འདུལ་འོས་པ་རྣམས་ཀྱི་དོན་བྱེད་པ་གསུངས་པ་དེ་རེད། ད་དེ་སྡོམ་པ་20་པའི་ནང་ལོགས་ལ་ཡང་རྫུ་འཕྲུལ་སྡིག་ལ་སོགས་མི་བྱེད་གསུངས་ཡོད་རེད། ད་འདིའི་སྐབས་ལ་ཡིན་ན་ཡང་སྡིག་ལ་ཟེར་ཡ་དེ་ལས་སྡོམ་པ་20་པའི་དཔེ་མང་པོ་གཅིག་གི་ནང་ལོགས་ལ། ས་ད་བཏགས་སྡ་ར་ད་ག་གུ་སྡི་ག་སྡིག་དེ་འདྲ་ཡོང་གི་འདུག་ཡིན་ན་ཡང་སྐབས་འདི་ལ་ཡང་སྡིག་པ་ཟེར་ཡ་དེ་ས་ད་བཏགས་སྡ་ག་གུ་སྡི་ག་སྡིག་དེ་མ་ཡིན་པ་བྱས། ས་ད་བཏགས་སྡ་ག་གུ་སྡི་ག་ས་སྡིགས། སྡིགས་པའམ་སྐྲག་པར་བྱེད་པ་དེ་འདྲ་ཅིག་ལ་གོ་དགོས་མེད་འགྲོ་བསམ་དྲན་གྱི་འདུག་ཡིན་ན་ཡང་ད་དུང་བརྟག་དཔྱད་གནང་ཡ་རེད་པ། ད་འདིའི་གི་དོན་དག་དེ་ག་རེ་ཟེར་ན། རྫུ་འཕྲུལ་གྱི་སྟོབས་ཀྱིས་གཞན་སྡིག་པ་ལ་སྐྲག་པར་བྱེད་དགོས་པ། སྐྲག་པར་བྱེད་བཅུག་ཡག་དེ་ཡིན་པ་རེད། ད་དཔེར་ན་ཆ་བཞག་པ་ཡིན་ན། ད་ཁྱོད་ཀྱིས་ཉེས་པ་འདི་འདྲ་བོ་ཅིག་བསགས་པ་ཡིན་མིན་ན་དེའི་འབྲས་བུ་དམྱལ་བ་འདི་ལྟ་བུ་ལ་ལྟུང་གི་རེད་ལབ་ནས་དམྱལ་བ་སྤྲུལ་ནས་ཨ་ནི་དམིགས་ཏེ་ཡང་དེ་འདྲའི་ཅིག་ལ་གསུང་གི་ཡོད་པ་ཡིན་པ་རེད། དཔེར་ན། སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་ཀུན་དགའ་བོའི་ཚ་བོ་གཉིས་དེ་ད་དང་པོ་ཁོ་རབ་ཏུ་བྱུང་བ་རེད་དེ། ཨ་ནི་རབ་ཏུ་བྱུང་ཡག་དེ་ཨ་ནི་ཕལ་ཆེར་ལྟོ་གོས་ཀྱི་ཆེད་དུ་རབ་ཏུ་བྱུང་བ་མ་གཏོགས་པའི་ཐར་པ་དོན་གཉེར་གྱི་ཀུན་ནས་བསླངས་ཏེ་རབ་ཏུ་བྱུང་ཡོད་མ་རེད། བྱས་ཙང་ཁོ་གཉིས་ཐར་པ་དོན་གཉེར་སྐྱེ་ཡག་ཆེད་དུ་མོའུ་འགལ་བུས་དམྱལ་བ་སྤྲུལ་ནས་ཨ་ནི་ཁོ་གཉིས་ལ་ཡ་ད་ག་རེ་ཞུ་རེད་ཅིག་ཞེད་སྣང་བསླངས་ཟེར་ན་འདྲ་དང་མདོར་ན་ཅིག་ག་རེ་ཞུ་རེད་ད། ངན་སོང་གསུམ་ལ་ཡང་འཇིགས་པ་སྐྱེ་བཅུག་པ་དེ་འདྲའི་གི་ལོ་རྒྱུས་གསུང་ཡ་ཡོད་རེད་པ། ད་འདི་རྫུ་འཕྲུལ་གྱི་སྒོ་ནས་ གཞན་སྡིག་པ་ལ་སྐྲག་པར་བྱེད་བཅུག་དགོས་རེད་ཟེར་ཡ་དེ་ད་མཚོན་ཚིག་ཙམ་ཞིག་རེད་མ་གཏོགས་ད་ང་ཚོ་ལ་རྫུ་འཕྲུལ་ཡོད་མ་རེད་པ། ད་རྫུ་འཕྲུལ་མེད་ན་ད་འདི་ག་འདྲ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་དེ་ལ་སྤྱིར་བཏང་གི་ག་རེ་ཞུ་མཐའ་གཅིག་ཏུ་ད་རྫུ་འཕྲུལ་ཡོད་ན་ད་ཡག་ཤོས་རེད་དེ་མེད་ན་ཡང་དེ་ཡང་ག་རེ་ཞུ་ཡ་ཅིག་ཐབས་ཆག་བསྡད་པ་ཅིག་ཡིན་ས་མ་རེད། སྤྱིར་བཏང་སྔོན་མ་བོད་ལ་ཡ་བླ་མ་གཅིག་གིས་སློབ་མ་གཅིག་ལ་ཆུ་ཚོད་ཁ་ཤས་ཀྱི་ནང་ལོགས་ལ་ཡ་མི་ཚེ་ཆ་ཚང་སྐྱེལ་ཡོད་པའི་གི་ཚོར་སྣང་སྐྱེ་ཡག་གི་དེ་འདྲའི་གི་རྫུ་འཕྲུལ་བསྟན་པའི་ལོ་རྒྱུས་དེ་འདྲ་གསུང་ཡག་འདུག་ང་ལ་ཡང་སྔོན་མ་མཁན་པོ་གཅིག་གིས་གསུང་མྱོང་ཡོད། ཡིན་ནའི་ད་དེ་རིང་ངས་ཡ་གསལ་པོ་ཅིག་ཡག་པོ་ཅིག་དྲན་གི་མི་འདུག་བྱས་ཙང་རྣམ་པ་ལྷན་རྒྱས་ཚོར་ཞུ་ཐུབ་མ་སོང་། ད་མདོར་ན་རྫུ་འཕྲུལ་དེ་གཞན་དོན་ཕུན་སུམ་ཚོགས་པ་བྱེད་ཡག་ལ་མེད་དུ་མི་རུང་བ་ཅིག་ཡིན་ས་རེད། དེ་ཡིན་པ་དེ་ལམ་སྒྲོན་གྱི་ནང་ལོགས་ལ་གསུངས་འདུག་བ། ལམ་སྒྲོན་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། ཇི་ལྟར་འདབ་གཤོག་མ་སྐྱེས་པས། བྱ་ལ་མཁའ་ནས་འཕུར་མི་ནུས། དེ་བཞིན་མངོན་ཤེས་སྟོབས་བྲལ་བས། སེམས་ཅན་དོན་བྱེད་ནུས་པ་མེད། མངོན་ཤེས་ལྡན་པས་ཉིན་མཚན་གྱི། བསོད་ནམས་དག་ནི་གང་ཡིན་ཏེ། མངོན་ཤེས་དག་དང་བྲལ་གྱུར་ན། སྐྱེ་བ་བརྒྱ་ཡང་ཡོད་མ་ཡིན་ཟེར། ད་མདོར་ན་གཞན་དོན་སྒྲུབ་ཡག་ལ་མངོན་ཤེས་སྒྲུབ་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་གསུངས་འདུག་བ། ད་ཡིན་པ་ཡིན་ན་ཡང་མངོན་ཤེས་ཟེར་ཡག་དེ་ག་རེ་ཟེར་ན་གཙོ་བོ་ཅིག་བསམ་གཏན་གྱི་དངོས་གཞི་སྐྱེས་ན་མ་གཏོགས་པའི་གི་མངོན་ཤེས་ཐོབ་ཡག་ཁག་པོ་རེད། ད་ཡིན་ནའི་དེང་སང་ཅིག་མངོན་ཤེས་མེད་ན་ཡང་ཡོད་མདོག་མདོག་བྱས་ནས། ད་ངས་ལྷ་དང་ཐད་ཀར་སྐད་ཆ་བཤད་ཀྱི་ཡོད། དཔེར་ན་རྗེ་བཙུན་སྒྲོལ་མ་དང་ཐད་ཀར་སྐད་ཆ་བཤད་ཀྱི་ཡོད། ཨ་ནི་ད་ནངས་ཞོགས་པ་རང་ཨ་ནི་གུ་རུ་རིན་པོ་ཆེས་ང་ལ་ཡ་ད་ག་རེ་ཞུ་བ་ཅིག་བཀའ་གནང་སོང་ཟེར་ཡ་རོ། དེ་འདྲས་ཧམ་པ་བཤད་མཁན་དེ་འདྲས་ཡོང་བསྡད་ཡོད་རེད། ད་ནང་བཞིན་གྱི་ཡང་ད་ཁྱོད་ཨོ་ད་ཁྱོད་སྐྱེ་བ་སྔོན་མ་ངའི་སློབ་མ་རེད་འདུག་ད་ད་ལྟ་ངའི་སློབ་མ་བྱེད་དགོས་རེད་བྱས་བྱས་བཤད་མཁན་དེ་འདྲས་ཡོང་བསྡད་ཡོད་རེད། ད་མདོར་ན། དེ་འདྲ་བོའི་གི་མངོན་ཤེས་རྫུན་མ་དེ་ཚོ་སྤྱིར་བཏང་མི་ངོ་ཚ་ཞེ་དྲག་མེད་ཀྱོག་རྫུན་བཤད་ཡག་གི་ཉམས་མྱོང་ཡག་པོ་ཡོད་མཁན་ཅིག་ཡིན་ན་ཚང་མས་བཤད་ཐུབ་ཡག་ཅིག་རེད་བ། དེ་ལ་བསམ་གཏན་གྱི་དངོས་གཞི་སྒྲུབ་དགོས་ཡག་གལ་ཡོད་མ་རེད། དེའི་མིང་ལ་ག་རེ་ཟེར་བ་རེད་ཟེར་ན། མི་ཆོས་བླ་མའི་རྫུན་ཟེར་ལབ་ཀྱི་ཡོད་རེད། དེ་མི་མགོ་སྐོར་ཡག་རེད། སེམས་ཅན་གཞན་ལ་གནོད་པ་བྱེད་ཡག་རེད་མ་གཏོགས་པའི་གཞན་དོན་སྒྲུབ་ཡག་ལ་ཕན་ཐོགས་གང་ཡོང་གི་མ་རེད། བྱས་ཙང་མངོན་ཤེས་མེད་པ་ལ་མངོན་ཤེས་ཡོད་མདོག་མདོག་བྱས་ན་ཕན་ཐོགས་ཡོད་མ་རེད། རྫུ་འཕྲུལ་མེད་པ་ལ་རྫུ་འཕྲུལ་ཡོད་མདོག་མདོག་བྱས་ན་ཨ་ནི་སོ་སོ་ལ་དཀའ་ངལ་འཕྲད་རོགས་རེད་མ་གཏོགས་ཐབས་ཤེས་ཡོད་མ་རེད་བ། ཡིན་ན་ཡང་སྐབས་འདི་ལ་ཡ་རྫུ་འཕྲུལ་མེད་ན་ད། འདི་རྫུན་ག་རེ་ཞུ་བ་འདི། སེམས་ཅན་གྱི་དོན་བྱེད་10པ་11པ་དེ་ག་འདྲས་བྱེད་དགོས་རེད་ལབ་ཡིན་མིན་ན་དེ་ཡང་བྱེད་སྟངས་ཡོད་རེད། དཔེར་ན། ང་ཚོའི་བོད་པའི་གི་གཏམ་དཔེ་ལ་ཡང་། བསླབ་བྱ་བརྒྱ་ལས་སྣབས་བཙུན་གཅིག་ཟེར་ཡག་ཅིག་གི་གཏམ་དཔེ་ཅིག་ཡོད་རེད་པ། འོ་དེ་ག་ནང་བཞིན་བྱས་ནས། རང་གིས་གཞན་ལ་ཡང་ཁ་ནས་བསླབ་བྱ་རྒྱག་གཅིག་པུའི་གི་མི་ཕ་རོལ་པོ་དེ་འགྱུར་བ་གཏོང་ཐུབ་ཟེར་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ཉན་མཁན་མེད་ལ་བསླབ་བྱ་རྒྱག་ཡག་མང་དྲགས་ན་ཨ་ནི་དེ་སྐྱོན་རེད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། ཆེ་ཆུང་དྲག་ཞན་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། དཀའ་སྡུག་ཐམས་ཅད་དེ་ཁོ་རང་གི་མྱོང་ཐོག་ལ་ཅིག་མ་སླེབས་ན། དེ་ནི་ཁོ་ཡར་རྒྱས་ཡོང་ཡག་དང་འཚར་ལོངས་ཡོང་ཡག་ཟེར་ཡག་དེ་ཁག་པོ་རེད་འདུག་བསམ་གྱི་འདུག་ད་ག་དུས་ཡིན་ནའི་ཅིག་སོ་སོ་བསླབ་བྱ་རྒྱག་མཁན་དེ་གི་བསམ་ཚུལ་གཙོ་བོ་བྱས། ད་ང་མེད་ན་ཁོས་འཇོན་གྱི་མ་རེད། ཁོ་དཀའ་ངལ་འཕྲད་འགྲོ་གི་རེད་བསམ་ནས། དེ་ལ་ཡང་ཅིག་ཕ་རོལ་པོ་ལ་ཡང་ཚད་ལས་འདས་པའི་གི་སྲུང་སྐྱོབ་དང་ཚད་ལས་འདས་པའི་གི་བདག་པོ་རྒྱབ་དྲགས་པ་ཡིན་པ་ཡིན་ན། མི་དེ་ག་དུས་ཡིན་པ་ཡིན་ནའི་གཞན་ལ་བརྟེན་བསྡད་མཁན་ཅིག་ཆགས་ནས། རང་གི་རྐང་པའི་ཐོག་ལ་རང་ལངས་ཐུབ་པ་ཅིག་ཆགས་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། ད་དེ་གི་དཔེ་མཚོན་དེ་ང་ཚོ་ག་རེ་ཞུ་བ་ད། བཀའ་བརྒྱུད་ཀྱི་ང་ཚོའི་དོན་བརྒྱུད་ཀྱི་ནང་ལོགས་ཡིན། དོན་བརྒྱུད་ཀྱི་རྣམ་ཐར་གྱི་ནང་ལོགས་ལ་ཡིན་ན་ཡང་གནད་དོན་འདི་དང་འབྲེལ་བའི་ལོ་རྒྱུས་མང་པོ་ཡོད་རེད། དཔེར་ན་ཏེ་ལོ་ནཱ་རོའི་རྣམ་ཐར་ནང་བཞིན། མར་པ་མི་ལའི་རྣམ་ཐར་ནང་བཞིན། ཁོ་དཔེ་མཚོན་མང་པོ་བཤད་ཡ་ཡོད་རེད། ཡིན་ན་ཡང་ཏེ་ལོ་ནཱ་རོའི་རྣམ་ཐར་དེ་ཏོག་ཙམ་ཅིག་ག་རེ་ཞུ་རེད། ང་ཚོའི་བློ་ལ་ཤོང་ཡ་ཁག་པོ་རེད། ད་ཏེ་ལོའི་གི་ཅིག་དཀའ་ཆེན་12དང་དཀའ་ཕྲན་12བཅས་ག་ས་ནཱ་རོའི་དཀའ་ཆེན་12དང་དཀའ་ཕྲན་12བཅས་པ་རེད་ཟེར་གི་ད་ལོ་རྒྱུས་བཤད་ཡ་ཡོད་རེད། དེའི་ནང་ནས་ཅིག་ག་རེ་རེད་ཟེར་ན། ཁང་པའི་ཐོག་ཁའི་སྒང་ནས་མར་མཆོང་ཡ་དེ་རེད། ད་དེ་ཇི་མ་ཇི་བཞིན་དེ་བཤད་ཞུ་ཐུབ་ཀྱི་མི་འདུག་དེ་ཡིན་མིན་ན་རོབ་ཙམ་ཅིག་རགས་པ་ཙམ་ཞུས་པ་ཡིན་མིན་ན། ཨ་ནི། ནཱ་རོ་པ་དེ་ད་ རྒྱ་གར་གྱི་སྐབས་དེ་དུས་ཙ་ན་རྒྱ་གར་གྱི་པཎ་ཆེན་ཡོངས་སུ་གྲགས་པའི་པཎ་ཆེན་ཞིག་རེད། ད་པཎ་ཆེན་ཞིག་རེད་དེ། དེ་པཎྜི་ཏའི་གི་ད་ཅིག་མིང་དང་སྙན་གྲགས་དང་དེ་ཚོ་ཕར་དོར་ནས། དེ་ནས་ཏེ་ལོ་པ་ཟེར་དུས་ག་རེ། ཕར་བལྟས་དེ་ན་ཉ་པ་ཅིག་ཉ་གསོན་སྲེག་བྱས་བསྡད་མཁན་དེ་འདྲ་ཅིག་ད་མི་ཐེབས་ཆག་འདྲ་བོ་ཅིག་ལ་ཡ། དེ་ནས་ཁོང་གིས་བླ་མ་ལ་བསྟེན་པ་རེད། བླ་མ་ལ་བསྟེན་ནས་དང་པོ་ཡུན་རིང་པོ་ཅིག་ལ་ཡ་ཆོས་གནང་ཡོད་མ་རེད། ཆོས་མ་གནང་ན་ད་ཉི་མ་རྟག་པར་རེ་བཞིན་དེ་ནི་ནཱ་རོ་པས་ཀྱིས་ཏེ་ལོ་པ་ལ་ཡ་དེ་ནི་ཅིག་ཆོས་ཨེ་གནང་བསམ་ནས་སྐོར་ར་འདྲ་རྒྱབ་ཕྱག་འདྲ་འཚལ་བསྡད་དེ། ད་ཉི་མ་གཅིག་ལ་ཧོབ་དེ་ག་ལ་ཡར་བཞེངས་ནས་ཨ་ནི་ཕེབས་པ་རེད། ཕེབས་ནས་ད་བར་མཆོད་རྟེན་རེད། གཙུག་ལག་ཁང་རེད། ཅིག་རེད་ཅིག་རེད། ད་གང་ལྟར་གསལ་པོ་ཞིག་དྲན་མི་འདུག་གང་ལྟར་ཁང་པ་ཞིག་གི་ཐོག་ཁའི་སྒང་ལ་ཕེབས་ནས་ཨ་ནི་གཡས་ལྟ་གཡོན་ལྟ་གནང་ནས། ད་དེ་རིང་ང་ལ་བའི་སློབ་མ་ཚད་དང་ལྡན་པ་སྣོད་དང་ལྡན་པ་ཅིག་ཡོད་པ་ཡིན་མིན་ན། ཨ་ནི་ཁང་པ་འདི་ཐོག་ཁའི་སྒང་ནས་མར་མཆོང་གི་རེད་གསུངས་པ་ད། ནཱ་རོ་པས་ཀྱི་ད་གཡས་ལྟ་འདྲ་བོ་བྱེད། གཡོན་ལྟ་འདྲ་བོ་བྱེད། ད་ང་མ་གཏོགས་ནི་སུ་གཅིག་མི་འདུག་ད་སློབ་མ་སྣོད་དང་ལྡན་པ་ང་མ་གཏོགས་ནི་སུ་གཅིག་མི་འདུག་ང་ལ་གསུངས་ཡིན་ས་རེད་བསམ་ནས་བླ་མ་ལ་ཚིག་གཅིག་སྐད་ཆ་མ་དྲིས་ནས་མཆོངས་བཞག་རེད་ད། ཐོག་ཁའི་སྒང་ནས་མར་མཆོངས་བཞག་རེད། ཐོག་ཁའི་སྒང་ནས་མར་མཆོངས། མཆོངས་ཚར་དུས་ཙ་ན་ད། ནཱ་རོ་པ་ཤི་མ་གསོན་ཆགས་ནས་ཨ་ར་དང་ཨུ་རུ་ཟེར་ནས་ད་མི་གེ་བསྡད་འདུག་ད། མི་གེ་བརྒྱལ་དུ་ཡོད་རེད། བརྒྱལ་དུས་ད་ལྟོ་སོང་དུས་ཨ་ནི་ཏེ་ལོ་པ་ཡོང་ནས། ཨ་ནི་ནཱ་རོ་པ་ལ་ཨ་ད་ཁྱོད་ག་འདྲས་འདུག་ཟེར་ད། ད་ང་ཚོ་འདྲ་མ་སོང་ད་ཅིག་ག་ཤོད་ཅིག་དངོས་གནས་དྲང་གནས་ཅིག་སེམས་གསོ་གཏོང་དགོས་ར། སེམས་གསོ་གཏོང་མཁན་ཡོད་མ་རེད། ཁྱོད་ག་འདྲས་འདུག་ཟེར། ན་གི་འདུག་ཡས་ཚ་གི་འདུག་ཡས། མི་རྐང་པའི་ཐོག་ཁའི་སྒང་ནས་མར་མཆོངས་ཟེར་དུས་ཙ་ན། མི་ན་བ་ཅིག་དང་མི་ཚ་བ་ཅིག་ག་བ་ཡོད་རེད། ད་ན་གི་འདུག་ཚ་གི་འདུག་ཞུས་པ་རེད། ད་ན་གི་འདུག་ཚ་གི་འདུག་ཨོ་ཁྱད་པར་ཡོད་མ་རེད། ད་ང་ལ་ཅིག་གདམས་ངག་ཅིག་ཅིག་ཡོད། ད་བྱས་ཙང་དེ་ངས་ཁྱོད་རང་སྤྲད་ཆོག་ཟེར་ནས་ཕྱག་གི་བའི་བྱུག་བྱུག་གནང་ནས་ཡང་ཁོ་ལམ་སང་དྲག་སོང་ལབ་རྒྱུ་ཡོད་རེད་པ། ད་དེ་ཕྱོགས་གཅིག་ནས་ད་དེ་ག་རེ་ཞུ་རེད། དངོས་གནས་ཅིག་ངོ་མཚར་སྐྱེ་འོས་པའི་གཏམ་འདྲ་བོ་ཅིག་རེད་ད། དེ་ཡིན་ན་ཡང་ད་དེ་དངོས་གནས་དྲང་གནས་ང་ཚོའི་གི་མི་ཚེའི་ནང་ལོགས་ལ་དེ་འདྲའི་ཅིག་དངོས་ཡོང་ཡག་གི་ཅིག་བསམ་བློ་བཏང་ཡོང་དུས་ད་གཏམ་དཔེ་འདྲ་བཤད་ཡག་བྱས་ན་ད་འགྲིག་གི་འདུག་ད་མི་ཚེའི་ནང་ལོགས་ལ་དེ་མར་ཁུར་ཡོང་ནས་ཅིག་བསམ་བློ་ཞིག་བཏང་ན་ད་དེ་བློ་ལ་ཤོང་ཡག་དེ་དཀའ་ལས་ཁག་པོ་ཞིག་འདུག་བ། དཔེར་ན་ངས་ཁྱེད་རང་ཚོ་འདྲ་པོ་ཅིག་ལ། དེ་རིང་དཔེར་ན་ཁྱེད་རང་ཚོ་མི་མང་པོ་འདུག་བ། མི་གཅིག་མ་རེད་བ། ནཱ་རོ་པ་མི་གཅིག་མ་གཏོགས་ཡོད་མ་རེད་བ། ད་ཁྱེད་རང་ཚོ་མི་མང་པོ་ཞེ་པོ་ཅིག་ཡོད་དུས་ཙང་ད་ཁྱེད་རང་ཚོ། འོ་ད་ང་ལ་སློབ་མ་མཚན་ལྡན་ཅིག་ཡོད་ན་གཏེར་སྒར་དགོན་པའི་ཐོག་ཁའི་སྒང་ནས་མར་མཆོང་གི་རེད་ཟེར་ལབ་ན། ད་འདི་བླ་མ་དེ་ཕལ་ཆེར་སྨྱོན་པ་ཆགས་ཡིན་ས་རེད། ཕལ་ཆེར་ཨེམ་ཆི་སྐད་བཏང་ན་དགའ་ས་རེད་བསམ་བསམ་རོགས་ཅིག་མ་གཏོགས་པས་ད་འདི། ཅིག་བླ་མ་འདི་དངོས་གནས་དྲང་གནས་སེམས་རྣལ་དུ་བབས་པའི་སྐད་ཆ་ཅིག་རེད་བསམ་བསམ་རོགས་དྲན་གི་མ་རེད་བ། ད་མཆོངས་པའི་དབང་དུ་བཏང་པ་ཡིན་ན་ཡང་མཆོངས་ན་སྡུག་གྱོང་རེད་མ་གཏོགས་ངས་ནི་གསོད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནི་ད་མཆོང་ས་གང་ཡོད་མ་རེད་བ་ད། དེ་འདྲ་ཡིན་དུས་ཙང་དེ་ལས་མཆོངས་པ་ལས་མ་མཆོངས་ན་དགའ་གི་རེད་བ། མཆོང་ཡོད་མ་རེད། ཡིན་ན་ཡང་ད་ང་ཚོའི་གི་ཅིག་སེམས་ལ་ཚོར་བ་ཆེ་ཤོས་ཀྱི་གཏམ་རྒྱུད་ཟེར་ན་འདྲ་དང་རྣམ་ཐར་འདྲ་པོ་དེ་མི་ལ་རས་པའི་རྣམ་ཐར་དེ་རེད། མི་ལ་རས་པའི་རྣམ་ཐར་ནང་ལོགས་ལ་ཡང་མངའ་བདག་མར་པ་ལོ་ཙཱ་གིས་མི་ལ་རས་པ་ལ་དེ་ཨ་ནི་མི་མེད་ལུང་སྟོང་རི་དྭགས་དང་མཉམ་དུ་འཚོ་བ་སྐྱེལ་བཅུག་ནས་སྒོམ་སྒྲུབ་བྱེད་བཅུག་པ་རེད་བ། ད་དེ་མར་པ་ལ་སྙིང་རྗེ་མེད་པ་རེད་པས་ཟེར་ན་སྙིང་རྗེ་མེད་པ་མ་རེད་བ། མི་ལ་ལ་འཚོ་བ་མེད་པ་རེད་པས་ཟེར་ན། འཚོ་བ་མེད་པ་མ་རེད། མི་ལ་རས་པའི་མགུར་མང་པོའི་ནང་ལོགས་ལ། མི་མེད་ལུང་པའི་བྲག་ཕུག་ལ། བློ་ཆེ་བདེ་བ་ལ་གསང་དུས་མེད་བྱས་བྱས་ཏོག་ཙམ་སྡུག་སྐད་ར་མང་པོ་བསྐྱོན་ཡོད་པ། ཡིན་ན་ཡང་། མི་ལ་རས་པའི་གི་མི་མེད་ཀྱི་རི་ཁྲོད་ལ་བཞུགས་ནས། མཚམས་མཚམས་ལྟོགས་གྲིས་ཤི་གྲབས་བྱས། མཚམས་མཚམས་སྐྱོ་གྲིས་ཤི་གྲབས་བྱས། མཚམས་མཚམས་འཁྱག་གྲིས་ཤི་གྲབས་བྱས་ནས། ད་དཀའ་ངལ་མང་པོ་ཁྱད་དུ་བསད། ངལ་བ་དང་དུ་མ་བླངས་པ་ཡིན་ན་བོད་ཀྱི་གྲུབ་ཐོབ་ཀྱི་འཁོར་ལོས་སྒྱུར་བ་ཆགས་ཐུབ་ཀྱི་རེད་པས། ཆགས་ཐུབ་ཀྱི་མ་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། མར་པས་ཀྱིས་མི་ལ་ལ་དཀའ་བ་སྤྱད་བཅུག་ཡག་དེ་མར་པ་སྙིང་རྗེ་མེད་པ། སྙིང་རྗེ་མེད་ནས་ཁོ་ལ་དཀའ་ངལ་སྤྲད་པ་རེད་པས་ཟེར་ན་དེ་མ་རེད། སྙིང་རྗེ་ཆེ་དྲགས་ནས། སྙིང་རྗེ་མེད་པ་ཙམ་དུ་མ་ཟད་པར་སྙིང་རྗེ་ཆེ་དྲགས་ནས། ད་དཔེ་སོ་སོ་ཡིན་ནའི་དཔེ་བཟོད་བསྲན་བྱས་ནས། ད་དཔེ་མི་ལས་ཀྱིས་མར་པའི་ཆེད་དུ་ མཁར་བརྩིགས་པའི་སྐབས་ལ་ཡང་མག་པ་ལྐོག་ཏུ་བཤུམས་པའི་ལོ་རྒྱུས་མང་པོ་ཡོད་པ། ལྐོག་ཏུ་མི་ལས་མ་མཐོང་ས་ལ་ཧ་ད་སློབ་མ་ནི་དངོས་གནས་ཀྱི་བླ་མའི་གི་བཀའ་ཇི་བཞིན་དུ་སྒྲུབ་མཁན་སློབ་མ་སྣོད་དང་ལྡན་པ་ཟེར་འདི་འདྲས་རེད་ཟེར་ནས། ད་ཁོང་སློབ་མག་པ་པའི་ལྐོག་ལ་བཤུམས་པའི་ལོ་རྒྱུས་མང་པོ་བཤད་ཡོད་རེད། སྙིང་རྗེ་མེད་ན་ལྐོག་ལ་ངུ་དགོས་ཡ་མེད་པ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། མདོར་ན། ད་ལྟ་དེ། སེམས་ཅན་དོན་བྱེད་11པ། རྫུ་འཕྲུལ་གྱིས་འདུལ་བར་བྱ་བ་རྣམས་ཀྱི་དོན་བྱེད་པ་གསུང་ཡག་གི་དོན་དག་རྡོག་རྡོག་དེ་ད་རྫུ་འཕྲུལ་ཡོད་ན་ད། རྫུ་འཕྲུལ་ག་རེ་ཏན་ཏན་རེད་རེད་བ། ཡིན་ན་ད་རྫུ་འཕྲུལ་མེད་པའི་དབང་དུ་བཏང་པ་ཡིན་ན། གཞན་ལ་ཕན་སེམས་མ་དོར་བའི་སྒོ་ནས་དཀའ་ལས་བརྒྱབ་བཅུག་ན་ཕན་ཐོགས་ཡོད་རེད་ཟེར་ཅིག་དོན་དག་ཅིག་རེད་འདུག་བསམ་དྲན་འདུག་ད་མདོར་ན་ཅིག་ཡང་མཚམས་མཚམས་ཅིག་ཕན་སེམས་ཡོད་མདོག་མདོག་བྱས་བྱས་པས་ལས་མི་ལ་དཀའ་ངལ་རྩ་ནས་དཀའ་ལས་རྩ་ནས་བརྒྱབ་མ་བཅུག་ན། དེ་མི་དེ་ཡར་རྒྱས་འགྲོ་ཡ་དཀའ་ལས་ཁག་པོ་འདུག་བ། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ཨོ་ད། མི་ལ་དཀའ་ལས་བརྒྱབ་བཅུག་ཡ་དེ་ཡང་གཞན་ཕན་ཅིག་རེད་ཟེར་གསུངས་པ་རེད། ད་དེ་གི་སེམས་ཅན་དོན་བྱེད་11དེ་དེ་རིང་ཞུས་ཟིན་པ་རེད། ད་དེ་ནས་སང་ཉིན་སེམས་ཅན་དོན་བྱེད་11ལས་གཞན་པའི་སེམས་ཅན་དོན་བྱེད་ཚུལ་གཞན་དག་ཡང་ཡོད་པ་དེ་ཚོ་ད་རོབ་ཙམ་ཞུ་ཡ་ཅིག་དང་། དེ་ནས་མར་མུ་མཐུད་ནས་མཐའ་རྒྱན་གྱི་གཞུང་ཚིག་དེ་མར་མུ་མཐུད་ཞུ་ཡ་ཅིག་དང་། དེ་དག་ལ་ཡང་ཅིག་སོ་སོའི་གི་རྒྱས་བསྡུས་དང་འཚམས་པའི་གི་འགྲེལ་བཤད་ཞུ་ཡ་འདུག་ཟིན། ད་ཡིན་ནའི་ངས་དེ་རིང་བསམ་བློ་ཡང་ཡང་བཏང་ཡོང་དུས་ཙང་ད་ཕལ་ཆེར་ཆོས་ཐུན་ཐེངས་གཅིག་སྤར་དགོས་ས་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་མ་གཞི་མཛད་རིམ་གྱི་ནང་ལོགས་ལ་ཡ། དང་པོ་ཏ་རིག་13ནས་ཆོས་བཤད་བྱེད་ཡ་འདྲ་པོ་དེ་འདྲས་ཅིག་རེད་དེ། ཡིན་པས་ན་ཡང་ད་ཏ་རིག་13ཉིན་མོ་དེ་ལ་ཡ་དགུན་ཆོས་དབུ་འབྱེད་བྱེད་ཡ་གི་མཛད་སྒོ་ཡོད་པ་ཡིན་དུས་ཙང་ནས་ད་དེའི་ཉིན་མོ་དེ་ལ་ཡ་ད་ངས་ཆོས་བཤད་བྱེད་མི་དགོས་པ་བྱས། ག་རེ་ཟེར་ན་ཏ་རིག་12ཀྱི་ཉིན་མོ་དེ་ལ་ཡ་ད་གཟའ་སྐར་ཚེས་གྲངས་ཡག་པོ་མེད་པ་བྱས། དེ་འདྲ་ཡིན་དུས་ཙང་ནས་དབུ་འབྱེད་ཀྱི་མཛད་སྒོ་དེ་ཏ་རིག་13ལ་མར་སྤོས་པ་ཡིན་པ་རེད། བྱས་ཙང་ད་ངས་ཀྱི་ཆོས་བཤད་བྱེད་ཡ་དེ་ཏ་རིག་14ནས་འགོ་བཙུགས་ནས་ད་ཏ་རིག་18བར་དུ་ཞུ་ཡག་འདུག་བྱས་པ་རེད། ཡིན་ན་ཡང་ད་ད་ལྟའི་གི་གནས་སྟངས་ལ་བལྟས་པ་ཡིན་པ་ཡིན་ན་ཕལ་ཆེར་ཏ་རིག་19བར་དུ་ཞུ་དགོས་ས་རེད་བསམ་བསམ་འདྲ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཡང་ཁྱེད་རང་ཚོ་ཡང་ད་མི་དེ་ཅིག་སྐད་ཆ་དེ་རྫོགས་རྒྱུ་མེད་པ་ཞིག་བཤད་ཡོང་གི་འདུག་ད་དེ་མགྱོགས་པོ་ཚར་རོགས་བྱས་ན་བསམ་བསམ་འདྲ་དེ་འདྲ་ཅིག་གི་ཡང་ག་རེ་ཞུ་ཅིག་ཐུགས་ལ་དྲན་བསྡད་མཁན་ཡོང་སྲིད་ཀྱི་རེད། ད་ཁྱེད་རང་ཚོ་དགོངས་པ་མ་ཚོམ་ཞུ་ཡ་ཡིན། ད་གང་ལྟར་ཏ་རིག་19བར་དུ་ཕལ་ཆེར་ཞུ་དགོས་ས་རེད་བསམ་བསམ་འདྲ་དྲན་གྱི་འདུག་ཏ་རིག་19ལ་ཡ་ཞུས་གྲུབ་པའི་རྗེས་ལ་དེ་ནས་ཁྱེད་རང་ཚོ་ཕལ་ཆེར་སུན་པོ་བཟོ་གི་མ་རེད། བྱས་ནས་ད་གང་ལྟར་ཏ་རིག་19ལ་ཡ་ཨ་ནི་ཆོས་ཐུན་མཐའ་མ་དེ་ཞུ་ཡག་འདུག་ཟིན། ད་སྤྱིར་བཏང་གི་ད་རེས་མཐའ་རྒྱན་དེ་ཡག་ཤོས་བྱུང་བ་ཡིན་མིན་ན་ང་རང་དངོས་སུ་ཕ་གིར་ཡོང་ནས་ཨ་ནི་ཆོས་བཤད་བྱེད་དགོས་ཡ་འདྲ་པོ་ཅིག་རེད། དེ་ག་རེ་ཟེར་ཕྱོགས་གཅིག་ནས་ད་རྗེ་བཙུན་གོང་མ་རྣམས་ཀྱིས་ཕ་ཆོས་ཟབ་མོ་འདི་ལྟ་བུ་ལ་ཡ་ཅིག་གུས་པ་མེད་པ་འདྲ་པོ་ཅིག་ད་གང་ན་ངས་ཐག་རིང་པོ་འདི་འདྲ་ཅིག་ནས་ད་ཅིག་གང་བྱུང་མང་བྱུང་བཤད་དེ་ད་གུས་པ་མེད་པ་འདྲ་པོ་ཅིག་ཆགས་བསྡད་འདུག་ཡིན་པ་ཡིན་ན་ཡང་ད་ང་ད་རེས་ཅིག་མཚམས་ལ་ཡ་བསྡད། མཚམས་ཀྱི་བཟོ་འདྲ་པོ་ཅིག་ལ་བསྡད། ད་ཅིག་ཏོག་ཙམ་ཕྱོགས་གཅིག་ནས་སོ་སོའི་གི་ལུས་སེམས་ངལ་གསོ་ཡག་རེད། ཕྱོགས་གཉིས་ནས་ཁ་སང་བཀའ་བརྒྱུད་སྨོན་ལམ་སྐོར་ཞུས་པ་ནང་བཞིན་གྱི་དོན་བྱ་བ་གཉིས་ཙམ་ཅིག་སྒྲུབ་ཡག་ཐུགས་སུ་ཡོད་པ་ཡིན་པ་ཡིན་དུས་ཙང་ནས་ད་དེ་ཅིག་བསྟན་པའི་སྤྱི་དོན་སྒྲུབ་པ་ཟེར་ན་ཡང་འདྲ་འདུག་གང་ལྟར་ཅིག་སོ་སོའི་མི་ཚེའི་ནང་གི་ལས་འགན་ནམ་བྱ་བ་ཆེན་པོ་ཁ་ཤས་ཤིག་སྒྲུབ་ཡག་རུང་དེ་འདྲའི་གི་འཆར་གཞི་ཡོད་པ་འདུག་ཟིན། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་རེས་བཅར་མ་ཐུབ་པ་ཡིན་པ་རེད། དེ་ལ་ཁྱེད་རང་ཚང་མ་ལ་ཡང་བཟོད་གསོལ་ཞུ་ཡག་དང་ཨ་ནི་དགོངས་དག་ཞུ་ཡག་འདུག་ཟིན། ད་ཡིན་པ་ནས་དངོས་སུ་བཅར་བ་དང་ཁྱད་མེད་པ་ང་རང་ངོས་ནས་ཡིན་པ་ནས་འདི་ནས་ཁྱེད་རང་ཚོ་ལ་ཆོས་བཤད་དུས་ཙང་ནས་ཨ་ནི་སོ་སོའི་གི་དང་པོ་སྔོན་ལ་ཡག་པའི་ཀུན་སློང་དེ་ཚོ་ཡིན་པ་ནས་ལེགས་པར་བཅོས་ནས་ཁྱེད་རང་ཚོ་ལ་ཅིག་ད་ཅིག་དངོས་སུ་ཡོད་པ་ཁྱེད་རང་ཚོ་དངོས་ཡོད་ཀྱི་སེམས་ཅན་ཡིན་ན་ཡང་འདྲ། དངོས་མེད་ཀྱི་ལྷ་འདྲེ་ཡིན་ན་ཡང་འདྲ། ཨ་ནི་ཚང་མ་ལོ་ལ་ཡག་ཅིག་ཏོག་ཙམ་ཅིག་ཕན་ཐོགས་ཡོང་བ་ཤོག་བསམ་པ་རེད་པ་ཅིག་ད་སོ་སོ་ལ་ནུས་པ་ཡོད་མ་རེད། དེ་ཡིན་ན་ཡང་བླ་མ་དཀོན་མཆོག་གི་ཐུགས་རྗེ། སངས་རྒྱས་བྱང་སེམས་ཀྱི་བྱིན་རླབས་ལ་བརྟེན་ནས་ཨ་ནི་ཁྱེད་རང་ཚོ་ལ་ཡང་ཏོག་ཙམ་ཅིག་ཕན་ཐོགས་ཡོང་བ་ཤོག་བསམ་པ་རེད་པ་ཅིག་དེ་འདྲ་ཅིག་གི་ཀུན་ནས་བསླངས་ཏེ་ཞུ་གི་ཡོད། ཨ་ནི་ད་ནང་བཞིན་ཅིག་དེ་ཞུ་དུས་ཙང་ནས་ཨ་ནི་གང་བྱུང་མང་བྱུང་ཅིག་རྐུབ་བཀྱག་སྒང་ལ་བསྡད་དེ་འདྲ་བྱེད་ཀྱི་མེད། ཨ་ནི་པའི་དངོས་གནས་སྐྱིལ་ཀྲུང་རང་སྐྱེས། ཨ་ནི་ད་ཅིག་གཟབ་གཟབ་གཟིགས་གཟིགས་རུ་བྱས་བྱས་ཁྱེད་རང་ཚོར་ཞུ་གི་ཡོད། ཨ་ནི་ཁྱེད་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ད་ག་ནང་བཞིན་གྱི་ད་ཡག་པོ་གསན་འཇོག་བྱེད་ཀྱི་འདུག་བསམ་དྲན་གྱི་འདུག་ངའི་དྲ་ལམ་བརྒྱུད་ནས་ཏོག་ཙམ་ཏོག་ཙམ་ལྟ་གི་ཡོད། མ་གཞི་ཕ་གིའི་ག་རེ་ཞུ། ད་དེ་རིང་ཡིན་དུས་ཙང་ནས་ད་གང་ཅིའི་ཐོག་ནས་ཅིག་ཐག་རིང་ཐུང་ལ་མ་ལྟོས་པར་ང་རང་ཚོ་ཆོས་བཤད་མཁན་ངོས་ནས་ཡིན་ནའང་འདྲ། ཆོས་ཉན་མཁན་གྱི་ངོས་ནས་ཡིན་ནའང་འདྲ། ཚང་མས་ཅིག་དེ་གཟབ་གཟབ་རུ་བྱས་བྱས་ཆོས་འཆད་ཉན་བྱས་ཡོང་དུས་ཙང་ནས་ཨ་ནི་ང་རང་ཚང་མ་ལོ་ཅིག་དགའ་པོ་འདྲ་པོ་ཅིག་དང་དོན་ཡོད་པ་འདྲ་པོ་ཅིག་རེད་བསམ་བསམ་རུ་ཅིག་དེ་འདྲ་ཅིག་ཡོང་གི་འདུག་མདོར་ན། ད་རེས་བཙུན་མའི་དགུན་ཆོས་འདིའི་སྐབས་ཀྱི་སྐབས་ལ་ཡ་ད་ཅིག་གསུང་ཆོས་ཙམ་དུ་མ་ཟད་པའི་ད་ཅིག་ཆོས་གྲྭ་ཚུགས་ཡ་ཡིན་ན་ཡང་རེད། དམ་བཅའ་ཚུགས་ཡ་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་ད་ཅིག་ལོ་མཇུག་གི་རྟེན་འབྲེལ་སྡེ་རིམ་དགུ་གཏོར་ཚུགས་ཡ་ཡིན་ན་ཡང་རེད། ད་ག་ནང་བཞིན་ལོ་གསར་གྱི་སྲོལ་རྒྱུན་གྱི་མཛད་སྒོ་གནང་ཡ་ཡིན་ན་ཡང་རེད། དེ་བཞིན་དུ་ད་ཅིག་དམིགས་བསལ་ཇོ་མོ་བཀྲ་ཤིས་ཚེ་རིང་མའི་གི་ཆོ་ག་ཚུགས་ཡ་དང་། ད་ག་ནང་བཞིན་གྱི་ཆོས་ཚོགས་ཚུགས་ཡ་དང་། ད་ག་ནང་བཞིན་གྱི་བསྟན་པ་རྒྱས་པའི་ཆོ་ག་ཚུགས་ཡ་ལ་སོགས་པ་ད་དེ་ཚང་མ་ལོ་ཐོག་མཐའ་བར་གསུམ་དུ་མཛད་པ་དང་འཆར་གཞི་ག་རེ་ཡོད་པ་ཡིན་ན་ཡང་ཐམས་ཅད་ཡག་པོ་ཅིག་འགྲོ་ཐུབ་ཡག་ཅིག་གི་ང་རང་ངོས་ནས་ཡིན་ན་ཡང་རེ་བ་ཡོད། ཡིད་ཆེས་ཡོད། ཡག་པོ་ཅིག་འགྲོ་གི་རེད་བསམ་དྲན་གྱི་འདུག་དེ་རིང་ཡིན་དུས་ཙང་ནས་ཚང་མས་ཀྱི་དེ་ནང་བཞིན་ཅིག་གི་སེམས་ཤུགས་སྐྱེད་རོགས་གནང་དུ་ཞུ་ཡག་ཡིན། ད་དེ་རིང་གི་ཆོས་མཚམས་ཕལ་ཆེར་དེ་ག་ཙམ་ལ་ཡང་བཞག་ན་འགྲིག་ས་རེད་བསམ་དྲན་གྱི་འདུག་ཐུགས་རྗེ་གནང་།